སྨན་བཟོ་དུས་ཙམ་པ་ཁོ་ཚོས་ཐབས་ཇུས་ག་འདྲ་བེད་སྤྱོད་བཏང་ཤག་རིམ་པ་ག་འདྲ་ག་འདྲ་འགྲོ་ཤག་ར། ད་སྤྱིར་བཏང་སྨན་ལབ་དེ་བཟོ་དུས་ཙམ་པ་ངས་འདི་ནས་སི་ལའིཌ་ནང་ཅིག་རོབ་ཞིག་བྲིས་ཡོད། ད་ཞིབ་ཚགས་པོ་ཞིག་བྲིས་ཡ་བྱུང་མ་སོང་ར། ཏོག་དབྱིབས་ནད་དུག་སྨན་ཁབ་སྒྲུབ་སྐབས་གལ་ཆེའི་དམིགས་ཡུལ་གཉིས་ལ་གཞི་འཛིན་དགོས་རེད། ག་ལ་གཅིག་དེ། ད་སྨན་བཟོ་གྲྭ་ག་རེ་ཡིན། གལ་ཆེ་ཤོས་གཉིས་ཀ་ལ་གཞི་འཛིན་དགོས། གཅིག་དེ་ཡོད་ཨ། གཏན་འཇགས། སེཕ་ཊི་ག་ལ་ར། སྨན་དེ་བརྟན་པོ་ཡོད་མ་ཡོད་ར། གཏན་འཇགས་ག་འདྲ་ཡིན་མིན། གཅིག་དེ་ག་ལ་ན་ཨེ་ཕི་ཁེ་སི། ཁོའི་ཕན་ནུས་ཤུགས་ཆེན་པོ་ག་འདྲ་ཡོད་མེད་ར། དེ་འདི་གཉིས་ཀ་ལ་ཚད་ཟིན་དགོས། དེ་གཉིས་ཀ་ལ་ཚད་ཟིན་ནས་ཨ་ནི་སྨན་བཟོ་དགོས་རེད་ད། ད་ཡིན་ནའི་སྨན་བཟོ་སྟངས་ལ་རིམ་པ་མང་པོ་ཅིག་ཡོད་རེད་ར། སྨན་ལ་ལམ་སང་དེ་ཁོ་ཚོས་ཝེག་སིན་བཟོ་དུས་ཙམ་པ་ད་ཝེག་སིན་ད་ལྟ་ཕའི་ཛར་མོ་ཌར་ན་དང་དེ་གའི་མང་པོ་ཅིག་གིས་ས་ན་ནིང་ལོ་སྤྱི་ཟླ་11 12 དང་11་ནས་ད་འཛམ་བུ་གླིང་ལ་ནད་དུག་དེ་ཁྱབ་རེད་བ། དེ་དུས་ནས་ཁྱབ་དུས་ཙམ་པ་མགྱོགས་པོ་མགྱོགས་པོ་ཁོ་ཚོ་ཡི་ན་ཚ་དེ་གི་ནང་ལོགས་ལ་DNA་གི་རེད་བ། DNA་གི་བཟོ་ལྟ་དེ་ག་འདྲ་ཡིན་མིན་དང་དེའི་གནས་ཚུལ་ཚང་མ་ཁོ་ཚོས་རག་ཐུབ་ན་རག་པ་བྱས། དེའི་རག་པ་གཞིར་བཟུང་མགྱོགས་པོ་མགྱོགས་པོ་ཁོ་ཚོས་ཉམས་ཞིབ་བྱེད་འགོ་བཙུགས། ད་ལོ་གཅིག་དང་ལྷག་འགོར་སོང་བ། ལོ་གཅིག་ལྷག་འགོར། དངོས་གནས་བྱས་ན་ཝེག་སིན་བཟོ་ཡ་དེ་ག་ལོ་གཅིག་ནང་མགྱོགས་པོ་མགྱོགས་པོ་ཚར་ཐུབ་ཡ་ནི་མ་རེད། ད་ཁོ་ཚོ་དེའི་བར་དུས་ཚོད་སྟངས་འཛིན་བྱས་ཞེ་པོ་དཀའ་ལས་ཞེ་པོ་རྒྱག་ཡིན་ཙང་ལོ་གཅིག་ནང་ཐོན་ཐུབ་ཡ་རུ་གནས་སྟངས་ལ་བྱུང་། ད་ཡིན་ནའི་ད་ནི་ཝེག་སིན་བརྒྱབ་ཚར་རེད། རྒྱབ་ཡ་འགོ་བཙུགས་ཡོད་རེད། ཡང་མ་འོངས་པ་ཝེག་སིན་འདི་རྒྱག་ནས་ག་འདྲ་ག་འདྲ་ཡོང་འགྲོ་ཡོད་མེད་ད་སུ་གཅིག་བཤད་ཐུབ་མ་རེད། རེད་བ། ད་ལོ་གཅིག་ལྷག་འགོར་སོང་བ། དེ་དུས་འགོར་དུས་མ་ཁོ་ཚོས་ཀྱི་ཐབས་ཤེས་བྱེད་སྟངས་མང་པོ་འབྱོར། ད་སི་ལའིཌ་ནང་གཟིགས་དང་རེད་བ། ང་ཚོ་འདི་ལ་དང་པོ་སྔོན་ལ་དེ་ལ་རིམ་པ་མང་པོ་འབྱོར། དང་པོ་སྔོན་ལ་དེ་ལ་སེམས་ཅན་སྒང་ལ་ཚོད་ལྟ་བྱེད་དགོས་རེད། སྨན་འདི་ཨེ་ནི་མལ་ཊེ་སི་ཊིང་། ད་ལྟ་སི་ལའིཌ་ནང་ཡོད་ར། གཅིག་པ་གཅིག་རྐྱང་རེད། དེ་ནས་ཁོ་ཚོས་ག་བ་ལ་ཚད་ཟིན་འདུག་ཟེར་ན་ཧིའུ་མན་ཊ་ར་ཡལ། མིའི་སྒང་ལ་ཚོད་ལྟ་བྱེད། མིའི་ཚོད་ལྟ་ཕེ་ཛི་འདི་རིམ་པ་དང་པོ་དེ་གཅིག་ར། དེ་ནས་རིམ་པ་གཉིས་པ། མིའི་ཚོད་ལྟ་རིམ་པ་གཉིས་པ་ཟེར་ར། མིའི་ཚོད་ལྟ་རིམ་པ་གཉིས་པ་འགྲོ་གི་རེད་ད། ད་སྨན་ཝེག་སིན་བཟོ་དུས་ག་འདྲས་བཟོ་གི་ཡོད་མ་རེད། ད་ག་འདྲས་བཟོ་གི་ཡོད་མེད། ད་དེ་གའི་སྔོན་ནས་ང་ཚོ་འགྲེལ་བཤད་རྒྱག་ཡ་ཚང་མ་གཞུག་མ་ཝེག་སིན་དེ་སླེབས་ནས་ག་འདྲས་བྱེད་ཀྱི་ཡོད་མེད། ད་གཞུང་ངོས་ནས་འཛིན་སྐྱོང་ག་འདྲས་བྱེད་དགོས་ཡོད་མེད། ད་ང་ཚོ་མི་མང་ལ་ག་འདྲས་ཐོབ་ཀྱི་ཡོད་མེད། ད་དེ་འདྲས་སྤྱི་བཏང་གི་གནས་ཚུལ་རེད། ད་ང་ཚོ་ད་ལྟ་གལ་ཆེ་ཤོས་ད་ག་རེ་ལབ་ན་ང་ཚོ་ཚན་རིག་རྒྱབ་ལྗོངས། ང་ཚོ་ཝེག་སིན་དེ་ག་འདྲས་བཟོ་གི་འདུག་ར། ང་རང་ཚན་རིག་སྦྱང་མཁན་ཡིན་ཙང་ཚན་རིག་རྒྱབ་ལྗོངས་ཐོག་ནས་བལྟས་པ་ཡིན་ན་ཝེག་སིན་ག་འདྲས་བཟོ་གི་འདུག་ར། བཟོ་སྟངས་ག་འདྲས་ད་ཁོ་ལས་སླ་པོ་ཡོད་མ་རེད། རིམ་པ་མང་པོ་ཞིག་འགྲོ་དགོས་ཙང་དེ་གའི་ཞིབ་ཕྲ་ག་འདྲས་འགྲོ་གི་འདུག་ལྟ་ཡ་རེད་ད། འདི་ནས་མཐའ་མའི་རིམ་པ་དེ་ག་རེ་ལབ་ན། ཛ་དྲག་གི་བེད་སྤྱོད་བཏང་ཡ། ད་ང་ཚོ་སི་ལའིཌ་ནང་ཡོད་ཁ་གསལ་ཡོད་ར། ཟེར་རོ་ཅིག་ཨི་མར་ཇེན་སི་ཡུ་སི་ར། ད་རིམ་པ་འདི་འདྲ་མང་པོ་ཞིག་འགྲོ་དགོས་ར། ཝེག་སིན་འདི་མ་བཟོ་སྔོན་ལ། ད་ཝེག་སིན་འདི་མ་བཟོ་སྔོན་ལ་དང་པོ་སྔོན་ལ་ཨེ་ནི་མལ་ཊེ་སི་ཊིང་ར། ཨེ་ནི་མལ་ཊེ་སི་ཊིང་སྒང་ལ་ག་འདྲ་འགྲོ། ད་ང་ཚོ་ཝེག་སིན་ག་དུས་བཟོས་པ་ཡིན་ནའི་ར། ཝེག་སིན་ག་དུས་བཟོས་པ་ཡིན་ནའི་ཚང་མ་སེམས་ཅན་སྒང་ལ་སྔོན་ལ་བརྟག་དཔྱད་བྱས། ད་སེམས་ཅན་ནང་མང་ཆེ་འགྲོ་ཙི་ཙི་དང་དེ་འདྲའི་བེད་སྤྱོད་བཏང་གི་འདུག་ཨ། ཙི་ཙི་སྒང་ལ་བེད་སྤྱོད་བཏང་ག་ལབ་ན་གཅིག་ནི་ཁོ་ཙི་ཙི་བརྟག་དཔྱད་བྱེད་བདེ་བོ་བྱས། གཅིག་ནི་ཁོ་ཙི་ཙིའི་ཁ་གྲངས་དང་དེ་གའི་ཚང་མ་ཡང་མང་པོ་ཅིག་ཡར་སྤེལ་ཐུབ་ཡ་དང་དེ་འདྲའི་གི་ནུས་པ་ཡོད་ཙང་། མང་ཆེ་ང་ཚོ་ད་ཙི་ཙི་དཀར་པོ་དང་དེ་འདྲའི་རིགས་སྒང་ལ་བེད་སྤྱོད་བཏང་གི་འདུག་ཨ། ཚན་རིག་བརྟག་དཔྱད་ནང་ཡོད་དུས་ཉམས་ཞིབ་པ་མང་ཆེ་ད་ཙི་ཙི་བེད་སྤྱོད་བཏང་ཡ་དང་དེ་འདྲ། ཨ་ནི་ང་ཚོ་ནིའུ་རོ་སའིན་ཊིསི་དང་དེ་གའི་མང་ཆེ་ཡང་ཙི་ཙི་བེད་སྤྱོད་བཏང་དགོས་ཀྱི་འདུག་ཨ། ཙི་ཙི་བེད་སྤྱོད་བཏང་ཙི་ཙི་ཀླད་པ་འགྲོ་ཡ་ད་ཙི་ཙི་མང་པོ་ཅིག་དགོས་རེད། ད་འདི་བོར་ཨ་ནི་ཙི་ཙི་དེ་ཙི་ཙི་བེད་སྤྱོད་བཏང་ནས་བྱེད་དགོས་ད་སྲོག་བཅད་དགོས་ཡ་ད་དེ་འདྲའི་མང་པོ་ཅིག་ཡོད་རེད་དེ། ད་ཉམས་ཞིབ་བྱས་ནས་ཅིག་ཕན་ནུས་ཆེན་པོ་ཞིག་སྤྲོད་ན་མི་མང་པོ་ས་ཡ་སྟོང་ཕྲག་མང་པོ་ཞིག་ཕན་ནུས་སྤྲོད་པ་ནི་ཡང་དེ་ཡི་ཁོ་དགེ་བའི་རྩ་བ་ཅིག་ཡིན་ཙང་ཡང་ལྟ་སྟངས་ལོགས་ཀ་ཅིག་ཡོད་རེད་བ། བྱས་ཙང་ད་ཙི་ཙི་སྒང་བརྟག་དཔྱད་བྱས། ད་ད་ལྟའི་དེ་མང་ཆེ་ཙི་ཙི་སྒང་བརྟག་དཔྱད་བྱས་འདུག་ཨ། ཙི་ཙི་གི་ཨེ་ནི་མལ་ཊེ་སི་ཊིང་ཙི་ཙི་སྒང་བྱེད་དུས་ཙམ་པ་ད་ཝེག་སིན་དེ་དངོས་གནས་ཁོ་རང་ཚོས་ཝེག་སིན་ཅིག་མོ་ཌེལ་བཟོས་ཡོད་རེད། ད་མོ་ཌེལ་བཟོས་རྒྱུ་དེ་ཙི་ཙི་སྒང་བརྟག་དཔྱད་བྱས་འདུག་ཙི་ཙི་སྒང་བརྟག་དཔྱད་བྱས་ད་ཁོ་ཚོ་ག་འདྲ་བྱེད་དགོས་ལབ་ན་ཟེར་བ། ཨེ་ནི་མལ་ཊེ་སི་ཊིང་ཕྱིན་ནས། ད་འདི་པི་རི་སྔོན་འགྲོ་དེ་སི་ལའིཌ་ནང་གཟིགས་དང་། སྔོན་འགྲོའི་ཚོད་ལྟ་དེ་རེད། སྨན་དཔྱད་སྔོན་འགྲོའི་ཚོད་ལྟ། སྨན་བེད་སྤྱོད་མ་བཏང་སྔོན་གྱི་ཚོད་ལྟ་བྱེད་སྟངས་ཤིག་ར། ཨེ་ནི་མལ་ཊེ་སི་ཊིང་། ཙི་ཙི་ལྟ་བུའི་སྲོག་ཆགས་ལ་སྨན་ཁབ་རྒྱག་དགོས་རེད་ཟེར་བ། སྨན་ཁབ་དེ་སྨན་ཁབ་བརྒྱབ་ར། ཙི་ཙི་ལ་སྨན་ཁབ་བརྒྱབ། འདི་གི་ཡོད་སའིཌ་ཨི་ཕེག་ཡོད་མེད་ལྟ་དགོས་རེད། ད་ཁོང་ཚོ་ཟུར་ཕོག་ར་སའིཌ་ཨི་ཕེག་ཡོད་མེད་ལྟ་དགོས་རེད་ཟེར་ར། སྨན་ཁབ་ཀྱི་ཕན་ནུས་ལ་ལྟ་ཞིབ་བྱས་ནས་ཙི་ཙིའི་ལུས་པོ་ལ་གཅིག་ནས་ག་ལ་འོ་ནི་གལ་ཆེ་ཤོས་དེ་ཨེ་ནི་མལ་དེ་ནང་ལ་གལ་ཆེ་ཤོས་དེ་ཟུར་ཕོག་ཡོད་མེད་ར། ཁོ་ལ་ཙི་ཙི་ལ་སྨན་ཁབ་བརྒྱབ་ནས་སའིཌ་ཨི་ཕེག་འདུག་མི་འདུག་ར། ཁབ་དེ། དེ་ནས་ཁབ་དེ་གི་ག་ལ་ནི་ཨེ་ཕི་ཁེ་སི་ལྟ་དགོས་ར། ཁྱད་ནུས་ག་ཚོད་ཡོད་མེད། ཨེ་ཕི་ཁེ་སི་ག་འདྲ་ལྟ་དགོས་ལབ་ན། ཙི་ཙིའི་གཟུགས་པོ་ནས་ཨེན་ཊི་བོ་ཌི་སྟོན་ཐུབ་འདུག་མི་འདུག་ར། ར། ཙི་ཙིའི་གཟུགས་པོ་ནས་ཨེན་ཊི་བོ་ཌི་སྟོན་ཐུབ་འདུག་མི་འདུག་འགོག་སྲུང་དེ་གི་ཚང་མ་ནུས་པ་དེ་གི་སྟོན་ཐུབ་འདུག་མི་འདུག་ར། དེ་ལྟ་དེ་ནས་གི་ཨ་ནི་ཁོ། དེ་གི་ཚང་མ་འགྲོ་ཐུབ་པ་ཡིན་ན་ཟེར་བ། འགོག་སྲུང་ག་ལ་ནི་ལོ་ན་སྐྱེན་རྫས་ལབ་འདུག་དེ་ལ་ཨེན་ཊི་བོ་ཌི་འགོག་སྲུང་སྐྱེན་རྫས། འགོག་སྲུང་སྐྱེན་རྫས། སྐྱེན་རྫས་རེད་འདུག་འགོག་སྲུང་སྐྱེན་རྫས་གཟུགས་པོ་ནས་ཡོད། གལ་སྲིད་ག་རེ་ན་ཁོ་ལ་སའིཌ་ཨི་ཕེག་མེད་ན། དེ་ང་ཚོ་ད་གིན་སྔོན་ལ་ག་རེ་གི་འགྲེལ་བཤད་བརྒྱབ་ན། སེབ་ཊི་དང་ཨེ་ཕི་ཁེ་སི་ར། སེབ་ཊི་ག་རེ་ལབ་ན། སེབ་ཊི་གཏན་འཇགས་དེ་ག་རེ་བྱེད་དགོས་ལབ་ན། ཁོ་སྨན་འདི་ཕན་ཕན་གྱི་ཡོད་རེད་དེ། ཡང་སའིཌ་ཨི་ཕེག་མང་པོ་བྱུང་བས་ན། ད་ཁོ་ཆུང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 ་སྨན་གྱི་ཟ་བྲན་ལངས་ཡ་དང་དེ་སྐྲངས་ཡ་དང་དམར་པོ་ཆགས་ཡ་དེ་འདྲ་ཡིན་ན་ད་སྡུག་ག་རང་མ་རེད་བ། ཡང་སའིཌ་ཨི་ཕེག་ཁ་ཤས་གཟུགས་པོའི་ནང་ལོགས་ལ་དབང་པོ་ཁ་ཤས་ལ་སྐྱོན་ཤོར་ཡ་འགྲོ་དང་ག་རེ་ནས་ཡོང་སྲིད་རེད་བ། བྱས་ཙང་གལ་ཆེ་ཤོས་དེ་གཏན་འཇགས་སེབ་ཊི་དང་གཉིས་པ་དེ་ཕན་ནུས་ག་ཤུགས་ཆེན་མོ་ཡོད་མེད་ཨེ་ཕི་ཁེ་སི་དེ་འདི་གཉིས་ཀ་གཞི་འཛིན་དགོས་རེད། བྱས་ཙང་ཙི་ཙི་ག་ལ་དང་པོ་ལ་སའིཌ་ཨི་ཕེག་འདུག་མི་འདུག་ར། ཁབ་དེ་རྒྱག་དུས་ཙི་ཙི་ཁ་ཤས་ནི་ད་སའིཌ་ཨི་ཕེག་རྣམ་པ་འདྲ་མི་འདྲ་འདོན་གི་ར། དེ་ནས་ཨེ་ཕི་ཁེ་སི་ཙི་ཙི་ཁོ་རང་གཟུགས་པོ་གི་ཨེན་ཊི་བོ་ཌི་སྟོན་གི་འདུག་སྟོན་གི་མི་འདུག་ར། ད་ལྟ་ཁབ་དེ་རྒྱག་ནས་ན་ཚ་དང་འཕྲད་བཅུག་ན་ཚ་དང་འཕྲད་དུས་ཙམ་པ་ཁོའི་གཟུགས་པོ་གི་ངོས་འཛིན་བྱེད་ཨེན་ཊི་བོ་ཌི་སྟོན་གི་འདུག་སྟོན་གི་མི་འདུག་ར། འགོག་སྲུང་སྐྱེན་རྫས་བྱེད་ཀྱི་འདུག་བྱེད་སྟོན་གི་འདུག་སྟོན་གི་མི་འདུག་འོ་དེ་གཉིས་གཉིས་བརྒྱུད་རིམ་འདི་འགྲོ་ཐུབ་པ་ཡིན་ན། ཡག་པོ་ལེགས་གྲུབ་བྱུང་བ་ཡིན་ན་གཞི་ནས་ཨ་ནི་ག་ལ་ནི་ཧིའུ་མན་ཊ་ར་ཡལ་ག་འགྲོ་ར། ད་ཧིའུ་མན་ཊ་ར་ཡལ་མིའི་སྒང་ལ་ར། མིའི་སྒང་ལ་ཨ་ནི་ཚོད་ལྟ། མིའི་ཚོད་ལྟ་སྒང་ལ་ཨ་ནི་རིམ་པ་གསུམ་འགྲོ་གི་འདུག་མིའི་ཚོད་ལྟ་རིམ་པ་གསུམ་ནང་ནས་རིམ་པ་དང་པོ་འདི་སྒང་ལ་ག་འདྲ་འགྲོ་གི་ལབ་ན། མིའི་ཚོད་ལྟ་རིམ་པ་ཕེ་སི། མིའི་ཚོད་ལྟ་རིམ་པ་དང་པོ་གཉིས་པ་གསུམ་པ་ལ་ནི་གསུམ་འགྲོ་བ། ད་འདི་དང་པོ་གཉིས་པ་གསུམ་པ་འགྲོ་གསུམ་འགྲོ་དུས་ཙམ་པ། ད་འདི་ངས་འདི་ན་མ་ཞིབ་ཕྲ་འགྲོ་ཡོད་དེ། མིའི་ཚོད་ལྟ་རིམ་པ་དང་པོ་ནང་ལ་ག་ཚོད་ག་ཚོད་འགྲོ་གི་འདུག་ལབ་ན་ར། མིའི་འབོར་འདི་100ལས་ཉུང་བ་ར། 100ལས་ཉུང་བ། 100ལས་ཉུང་བ་བྱས། མི་ཚད་གཞི། ད་མི་ཚད་གཞི་ཁོ་ཚད་གཞི་མི་དེའི་གཟུགས་པོ་ནང་ལ་ད་ག་རང་སྨན་རྒྱག་པ་ར། སྨན་དེ་རྒྱབ་དུས་ཙམ་པ་ཡང་མི་དེའི་གཟུགས་པོ་ནང་ལ་ཟུར་ཕོག་འདུག་མི་འདུག་ར། སའིཌ་ཨི་ཕེག་ཁོ་ལ་མི་དེ་ལ་གཟུགས་པོ་ནང་སའིཌ་ཨི་ཕེག་འདུག་མི་འདུག་སའིཌ་ཨི་ཕེག་ཡིན་དེ་དམིགས་བསལ་སླེབས་ཀྱི་མེད་པ་ཡིན་ན་ཁོའི་གཟུགས་པོ་གི་འདི་ནང་ལ་ག་རེ་ལབ་ན་ད་འདི་གཅིག་གི་ད་ཌོ་སེ་ཇི་ལབ་འདུག་ང་ཚོ། ད་མིའི་ནང་ལ་དམིགས་བསལ་འདི་ཁྱད་པར་འགྲོ། ད་ཌོ་སེ་ཇི། ད་ང་ཚོ་སྨན་སའིཌ་ཨི་ཕེག་འགྲོ་མི་འདུག་མིའི་གཟུགས་པོ་འདི་གི་ཨེན་ཊི་བོ་ཌི་སྟོན་གི་འདུག་ཡོད་མེད་ཚང་མ་ལྟ་དགོས་ར། ཙི་ཙི་ནང་འགྲོ་ཚར་ནས་ཕྱིན་ནས་མིའི་ལས་སོ། ད་ཡིན་ནའི་གལ་ཆེ་ཤོས་འདི་ག་ལབ་ན་སྨན་འདི་གི་ཌོ་སེ་ཇི་ར། ཐུན་ག་ཚོད་ག་ཚོད་སྤྲད་དགོས་ཡོད་མ་རེད། ཚད་གཞི་ཅིག་ཡོད་ར། ད་ཌོ་སེ་ཇི་ལྟ་དུས་ཙམ་པ་ཁོ་ཨ་པར་ལི་མིཊ་དང་ལོ་ཝར་ལི་མིཊ་ལ་ལྟ་ཡ་གཉིས་ཡོད་ར། ད་དང་པོ་སྔོན་ལ་འདི་ཝེག་སིན་མ་བཟོ་སྔོན་ལ་ཚོད་ལྟ་འགྲོ་དགོས་ར། ཨ་པར་ལི་མིཊ་འདི་ག་འདྲ་ལྟ་དགོས་ལབ་ཡིན་ན། གལ་སྲིད་སྨན་འདི་ཤུགས་ཆེན་པོ་ཐུན་མང་པོ་ཞིག་བཏང་ནས་ཤུགས་ཆེན་པོ་ཡོད་པ་ཡིན་ན་ཁོ་ག་རེ་བྱེད་ཀྱི་རེད། སའིཌ་ཨི་ཕེག་འདྲ་མི་འདྲ་བྱེད་ཀྱི་རེད། སྨན་འདི་ཤུགས་ཆེ་དྲགས་ནས་ཞེ་སྨན་རྒྱག་ཡ་དང་སྐྱུག་པ་རྒྱུག་ཡ་དང་ཟ་བྲན་ལངས་ཡ་འགྲོ་ད་ག་རེ་ནས་ཡོད་ར་སའིཌ་ཨི་ཕེག་བྱས་ཙང་ཌོ་སེ་ཇི་འདི་ཤུགས་ཆེར་བཏང་དགོས་དང་ཆུང་རུ་བཏང་དགོས། ད་ཧིའུ་མན་ཊ་ར་ཡལ་དང་པོ་གཉིས་པ་གསུམ་པ་ནས་ག་ལེ་ག་ལེ་ག་ལེ་ཁོ་འདི་གཞི་བཟུང་ག་ལེ་ག་ལེ་མཐའ་མ་མཐའ་མ་དེ་ལ་ཁོ་ཚོས་ཧ་གོ་གི་ར། ཌོ་སེ་ཇི་ཏག་ཏག་ག་ཚོད་རན་པ་དེ་ག་ཚོད་རེད་འདུག་ཚང་མ་ཤེས་དགོས་ར། བྱས་ཙང་དེ་ནས་མང་པོ་ཞིག་འགྲོ་དགོས་ར། བྱས་ཙང་ཌོ་སེ་ཇི་ག་ཚོད་རེད། ཌོ་སེ་ཇི་འདི་ཁོ་ཚད་མཐོ་ཤོས་ག་ཚོད་བར་དུ་སྤྲད་དགོས་འདུག་དེ་ནས་ཚད་དམའ་ཤོས་ག་ཚོད་བར་དུ་བཞག་དགོས་འདུག་ཚད་ཏག་ཏག་ཞིག་དགོས་ར། མཐོ་ཤོས་དེ་ག་ཚོད་བཞག་འདུག་ལབ་ན། མཐོ་ཤོས་དེ་ག་ལབ་ན་ཁོ་ཚོས་སའིཌ་ཨི་ཕེག་ག་ཚོད་འདུག་འདུག་མི་འདུག་ལྟ་དགོས་ར། ད་ག་ཏིས་ཏིས་བླུགས། དེ་ལས་ཏིས་མང་བླུགས། དེ་དོན་ཏིས་མང་བླུགས། མི་འདི་གཟུགས་པོར་འགྱུར་བ་འགྲོ་གི་འདུག་འགྲོ་མི་འདུག་སའིཌ་ཨི་ཕེག་འདུག་མི་འདུག་ར། ཟུར་ཕོག་འདི་འབྱུང་གི་འབྱུང་གི་མི་འདུག་དེ་འདྲ་ལྟ་དགོས་ར། ཡིན་ནའི་ཚད་དམའ་བོ་ཙམ་ཡིན་ད་ག་རེ་ལབ་ན་ཟེར་ར། ཁོའི་གཟུགས་པོ་ནས་ཨེན་ཊི་བོ་ཌི་གི་ཡོད་རེ་སི་པོན་སི་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ར། དཔེ་དམའ་དྲགས་པས་ན་ཌོ་སེ་ཇི་ཁོའི་ཐུན་ཌོ་སེ་ཇི་ཉུང་ཉུང་ཅིག་མ་གཏོགས་བླུགས་མེད་ན་གཟུགས་པོ་གི་ང་ཚོ་གཟུགས་པོ་གི་ཨེན་ཊི་བོ་ཌི་སྐོར་སྟོན་གྱི་མ་རེད་ར། འགོག་སྲུང་སྐྱེ་ཚན་སྐོར་སྟོན་ཐུབ་མ་རེད། ག་ལ་ཁོ་གཟུགས་པོ་ལ་ག་རེ་མཐོ་རུ་སླེབས་ཀྱི་ཡོད་མ་རེད་གཟུགས་པོ་ན། བྱས་ཙང་ཨེན་ཊི་བོ་ཌི་སྟོན་གྱི་ཡོད་མ་རེད། བྱས་ཙང་ཌོ་སེ་ཇི་གི་ཚོད་འཛིན་བྱས་ཏེ་ཨ་པར་ལི་མིཊ་ལོ་ཝར་ལི་མིཊ་ར། དེ་གཉིས་གཉིས་ཀ་ལ་ར། གཅིག་གཟུགས་པོ་གི་ང་ཚོ་ལ་སའིཌ་ཨི་ཕེག་ཡོད་མེད་ལྟ་ཡ་དེ་བྱས། སྨན་ཏིས་མང་ག་ཚད་མང་མང་བླུགས། ཨ་ནི་དེ་ནས་སའིཌ་ཨི་ཕེག་མེད་པ་ཡིན་ན་ཨ་ནི་བཞག་ཡ་བྱས་ར། ཨ་ནི་ལོ་ཝར་ལི་མིཊ་ར། ལོ་ཝར་ལི་མིཊ་ལོ་ཝར་ལི་མིཊ་ཀ་ལ་ང་ཚོ་གི་གཟུགས་པོ་གི་ཨེན་ཊི་བོ་ཌི་རེ་སི་པོན་སི་ག་ཚད་འགྲིག་འདུག་ར། དམའ་ཤོས་དང་མཐོ་བོ་མཐོ་བོ་མེད་དམའ་བོ་མེད་ཏག་ཏག་ཅིག་རན་པ་ཞིག་དགོས་ར། བྱས་ཙང་དེ་གཉིས་ཀ་ལ་ཚད་ཟིན་དགོས་རེད་ཟེར་ར། ཕེ་སི་1་ཀ་ད་ཕེ་སི་གཉིས་པ་ཀ་ལ་སླེབས་དུས་ཙམ་པ། ཕེ་སི་གཉིས་པ་ཀ་ལ་ག་དུས་མི་དེ་ག་ཚད་མི་ཚད་གཞི་ག་ཚད་ལབ་ན་མི་100་ནས་1000་བར་དུ། ད་གིན་ཕེ་སི་དང་པོ་ན་མི་100་དང་100་འོག་ལ་ཚོད་ལྟ་གཅིག་དང་། ཕེ་སི་གཉིས་པ་དེ་མི་100་ནས་1000་བར་དུ་བྱེད་དགོས་རེད། མི་100་ནས་1000་བར་དུ་བྱས་དེའི་བར་དུ། གལ་ཆེ་ཤོས་གཅིག་ག་ལབ་ན་སྨན་རྒྱབ་ས་དེ་གི་ད་ང་ཚོ་དབྱིན་སྐད་ནང་ཤོད་ཡིན་ན་འདི་ཅིག་གི་ཐོག་ག་རེ་ཟ། མི་འབོར་ཚད་གཞི་ཅིག་ཡོད་ར། ཌེ་མོ་གྷ་ར་ཕི། མི་འབོར་ད་མི་ ཞིབ་འཇུག་བྱེད་དུས་ཙམ་པ་ད་ང་ཚོ་ཝོ་ལན་དང་ཤེས་མང་པོ་ཡོད་ར། སྨན་འདི་ཝེག་སིན་སྒང་ལ་ད་ཞིབ་འཇུག་བྱེད་ས་མི་མང་པོ་ཡོད་ར། དེ་མི་འབོར་འདི་ཚད་ག་བ་ཟིན་གོ་ལ་མི་འབོར་འདི་ལོ་18་སྒང་ལ་ཡིན་པ་བྱས་ར། ཨ་ནི་མི་འབོར་འདི་ཡོད་རིགས། ད་རིགས་ཨ་ཧྥི་རི་ཀ་ཨེ་ཤི་ཡ་ད་འཛམ་བུ་གླིང་ན་རིགས་མང་པོ་ར། ལེ་ཊིན་ཨ་མེ་རི་ཀ་ར། ཨ་ནི་ད་དེ་འདྲའི་རིགས་ཚང་མ་ཁྱབ་ཀྱོག་རིགས་ག་ས་ག་ནས་ཡོང་གོ་ར། ད་ག་ལ་ན་སྨན་འདི་འཛམ་བུ་གླིང་སྤྱི་ལ་ཁྱབ་པ་ཡིན་ཙང་ཁོ་སོ་སོ་ལུང་པ་གཅིག་པོ་མེད་ཙང་སྨན་འདི་འཛམ་བུ་གླིང་སྤྱི་ལ་ཁྱབ་པ་ཡིན་ཙང་མིའི་རིགས་འདྲ་མིན་ག་ཅིག་ཆ་རྐྱེན་ཚང་ཀྱོག་ར། ད་འདི་གའི་ཚང་མ་ཕེ་སི་གཉིས་པ་ནང་ལ་ཚད་གཞི་ཨ་ནི་འཛིན་སྟངས། དེ་ནས་ག་རེ་ལབ་ན་གསུམ་པ་ནང་ལ་ག་རེ་ལབ་ན། འཕྲོད་བསྟེན་ཐོག་ནས་མི་ཁ་ཤས་མི་ཐང་པ་ཐང་པོ་དང་མི་ཁ་ཤས་གཟུགས་པོ་ན་ཚ་ཡོད་ཀྱོག་འདྲ་མ་འདྲ་ཁོ་ཚོས་ཀྱི་རྣམ་རྟོག་སྐོར་ཡིན་གཅིག་མིན་གཅིག་དེ་ནང་ལ་ཚད་གཞི་འཛིན་དགོས། དེ་ནས་སའིཌ་ཨི་ཕེག་འདུག་མི་འདུག་ར། གཉིས་པ་གཅིག་པ་གཅིག་རྐྱང་དེ་ལ་སའིཌ་ཨི་ཕེག་ཡོད་མ་ཡོད་ར། ཁོ་ལ་དེ་ཟུར་ཕོག་འདུག་མི་འདུག་ར། ཟུར་ཕོག་ཡོད་ན་ཁོ་ཟུར་ཕོག་ཤུགས་ཆེན་པོ་ཡོད་ན་ཡང་སྨན་དེ་ཁོ་ཌོ་སེཇ་མཐོ་འགྲོ་ར། སྨན་ཐུན་མང་དྲགས་ཙང་ཡང་མར་བཏང་ཡ་འདྲ་བོ་དང་དེ་འདྲས་བྱས། འོ་དེ་འདྲས་མང་པོ་ཞིག་ལྟ་ཞིབ་བྱས་ནས་ཕེ་སི་གཉིས་པ་ནང་འགྲོ་གོ། ཕེ་སི་གཉིས་པ་ནང་ལ་ད་དེ་གའི་ནང་ལ་ཅེ་དཀའ་ངལ་མ་འཕྲད་པས་ན་ད། ད་སྔོན་མ་འདྲ་བ་ཡིན་ན་ཕའི་ཛར་བྷ་ཡོན་ཊེག་དེ་གའི་ཕྱི་རྒྱལ་འདྲ་བ་ལ་སྔོན་མ་ཡུ་ཀེ་འདྲ་བ་ལ་ད་ལྟ་དེ་བརྟག་དཔྱད་བྱེད་དུས་ཙམ་པ་ནད་པ་གཅིག་གཉིས་ལ་དཀའ་ངལ་འཕྲད་ཤག་ལབ་ནས་ཁོ་ཚོ་གི་ཝེག་སིན་གྱི་བཟོ་ཡ་གི་པྲོ་སེ་སི་འདི་ཀ་མང་པོ་བྱུང་སོང་བ། ག་ལ་ན་དེ་གི་བར་ལ་ཆུང་ཆུང་ཞིག་དཀའ་ངལ་འཕྲད་ན་དགའ་བོ་རེད། བྱས་ཙང་མ་འཕྲད་ཅིག་ད་དེའི་དཀའ་ངལ་ཅེ་མ་འཕྲད་པས་ན་གཞི་ནས་ཕེ་སི་གསུམ་པ་ག་འགྲོ་རེད། ད་ཕེ་སི་གསུམ་པ་ག་ལ་མི་གི་འབོར་དེ་ལས་མང་འགྲོ་རེད། མི་འབོར་དེ་ལས་1000་ནས་ཅིག་10000་སྒང་ལ་ར། མི་མང་ང་། མི་མང་ང་ཅིག་ཨ་ནི་གཅིག་པ་གཅིག་རྐྱང་ད་གིན་ནང་བཞིན། སི་ལའིཌ་ནང་གཟིགས་དང་ར། ད་གིན་ནང་བཞིན་མི་འབོར་མང་པོ་ཅིག་ཨ་ནི་ད་གིན་ནང་བཞིན་ཁབ་རྒྱབ་དུས་ཙམ་པ་ཟེར་ར། ཚོད་ལྟ་བྱས་མི་ཌེ་མོ་གྷ་ར་ཕི་མིའི་འབོར་ལོ་18་གང་ཡིན་རྒྱུ་དང་མི་རིགས་འདྲ་མ་འདྲ་ཅིག་དགོས་ཡ་གི་ཆ་རྐྱེན་བྱས། དེ་ནས་མིའི་གཟུགས་པོ་གནས་བབ་འདྲ་མ་འདྲ་ཁ་ཤས་ཐང་པོ་ཡོད་རྒྱུ་དགོས་རེད། ཁ་ཤས་ནད་པ་ཡིན་རྒྱུ་ནད་པ་ལ་སྨན་འདི་བརྒྱབ་ཡིན་དཀའ་ངལ་འཕྲད་འདུག་འཕྲད་མི་འདུག་ལྟ་ཡ་ར། གནས་ཚུལ་མང་པོ་ཅིག་ཕོ་མོ་བུ་དང་བུ་མོ་ཚང་མར་རྒྱག་ཡ་དེ་འདྲས་མང་པོ་ཅིག་གི་ཆ་རྐྱེན་མང་པོ་ཅིག་ཚང་དགོས་འདུག་དེ་གའི་ཆ་རྐྱེན་མང་པོ་ཅིག་ག་ལ་བརྒྱབ། ཁོ་ཚོ་ལ་ག་འདྲས་ཕན་ནུས་ག་ག་ཡོང་གི་མེད་དང་སའིཌ་ཨི་ཕེག་འདུག་མི་འདུག་ར། ཁོ་ཚོའི་གཟུགས་པོ་ནས་ཨན་ཊི་བོ་ཌི་སྟོན་གི་འདུག་སྟོན་མི་འདུག་ར། ན་ཚ་དེ་ཕོག་པས་ན་གཟུགས་པོ་གདོང་ལེན་བྱེད་ཀྱི་འདུག་ཅིག་ཚང་མ་ལྟ་དགོས། དེ་གའི་ཚང་མ་ལྟ་ནས་དཀའ་ངལ་ཅེ་མ་བྱུང་བས་ན་གཞི་ནས་ད་ཁོ་ཚོ་དཀའ་ངལ་ཅེ་མེད་པ་ཡིན་ན་དེ་གི་གནས་ཚུལ་རི་པོར་ཚང་མ་ལོ་གཞུང་ལ་ཡ་ཨི་མར་ཇེན་སི་ཛ་དྲག་གི་བེད་སྤྱོད་གནང་ཡ་ལ་ཡ་ཞུ་གི་འདུག་གཞུང་གི་ནང་ལོགས་ད་ང་རང་ཚོ་གཞུང་ནང་FDA ལབ་ནས་Food Drug ད་ནས་ཨེཌ་མི་ནི་སི་ཊྲེ་ཤན་དེ་འཛིན་སྐྱོང་བྱེད་མཁན་ཞིག་འདུག་ཁོང་ཚོས་ཀྱི་ད་ཁོང་ཚོས་ཀྱི་རི་པོར་འདི་གི་ཚང་མ་དེ་རི་པོར་ད་ལྟ་གསུམ་འགྲོ་སོང་། དེ་གསུམ་ཁོ་ར་ལོ་གཅིག་ལྷག་སུ་འགོར་གོ་རེད། དེ་གསུམ་འགྲོ་སྐྱོ་ཚང་མ་ཞིབ་ཕྲ་བལྟ་གི་རེད། རི་པོར་ཞིབ་ཕྲ་བལྟ། ཨོ་འདི་ནང་ལ་དཀའ་ངལ་ཅིག་འཕྲད་མི་འདུག་དཀའ་ངལ་ཅིག་འཕྲད་མི་འདུག་ཁོང་ཚོའི་ནང་ལ་ད་ལྟ་འདི་རྩིས་འདི་འགྲོ་གི་རེད། ཞིབ་ཕྲ་ཁོང་ཚོའི་ནང་ལ་ཕན་ནུས་ཨེ་ཕི་ཀེ་སི་འདི་གི་འདུག་ལས་ཨ་ནི། ད་ཛ་དྲག་ཐོག་ནས་བརྒྱབ་ན་འགྲིག་གི་འདུག་ལབ་ནས་ད་གཞི་ནས་བཀའ་འཁྲོལ་སྤྲད་དགོས་རེད། གཞི་ནས་བཀའ་འཁྲོལ་སྤྲད་ནས་གཞི་ནས་ཨི་མར་ཇེན་སི་ཡུ་སི་ནང་བེད་སྤྱོད་གཏང་དགོས་རེད། ད་ད་ལྟ་ང་ཚོ་རྒྱ་གར་ནང་ལ་ཝེག་སིན་གཉིས་བེད་སྤྱོད་གཏང་དགོས་རེད། ཨ་ནི་གཏང་ཡས་ཀྱི་འཆར་གཞི་སླེབས་ཡོད་རེད། ཨ་ནི་ཨ་རི་ནང་དང་ཨིང་ལན་དང་ཡུ་རོབ་དུ་བ་ལ་ད་གཞན་པ་དེ་ག་ཚང་མ་བེད་སྤྱོད་གཏང་དགོས་རེད། ད་ཁོང་ཚོ་ཚང་མ་བྱས་ཙང་ལས་སླ་བོ་མི་འདུག་ལོ་དེ་གི་བརྒྱུད་རིམ་འདི་གང་ཚང་བརྒྱུད་ནས་འགྲོ་དགོས། ད་བརྒྱུད་རིམ་རེ་རེ་ནང་ལོར་ཆ་རྐྱེན་ལོགས་ཀ་ལོགས་ཀ་ལོགས་ཀ་ཚང་དགོས་འདུག་མིའི་ཐོག་ནས་ཆ་རྐྱེན། ཨ་ནི་ཁོ་གཞན་པ་ཚན་རིག་བྱེད་ཐབས་ཐོག་ནས་ཐབས་ཤེས་ཐོག་ནས་ཆ་རྐྱེན་ད་འདྲ་མ་འདྲ་ཚང་དགོས་རེད། བྱས་ཙང་འདི་གའི་ཚང་མ་ཕྱིན་ནས་གཞི་ནས་ཨི་མར་ཇེན་སི་ཡུ་སི་སྒང་ལ་ཛ་དྲག་གི་བེད་སྤྱོད་བཏང་ཡ་སྒང་ལ་སླེབས་དགོས་རེད་ཟེར་བ། ད་འོ་དེ་རེད། དེ་གཅིག་རེད་ར། ད་ང་ཚོ་དེ་ཕེ་སི་འགྲོ་སྟངས་དེ་ཧ་གོ་སོང་། ད་ཕེ་སི་འགྲོ་སྟངས་ཚར་ཚར་ནི། ད་ཁོ་ཚོ་གི་སྤྱིར་བཏང་ཝེག་སིན་བཟོ་དུས་ཕེ་སི་འགྲོ་སྟངས་རེད། དེ་བྱས་ད་ཁོ་ཚོས་ག་འདྲ་བྱས་ལབ་ན། དངོས་སུ་ད་དེ་གི་དེའི་ནང་ཡོད་མཁན་དེ་གི་ཚང་མ་དེ་རེད་ད། བརྙན་ཐུང་དངོས་གནས་རང་རེད། ཁོ་རང་ཚོ་གི་བརྙན་ཐུང་དངོས་གནས་མར་སྟོན་རྒྱུ་རེད་ར། ད་འདི་ན་འདི་གི་ཚང་མ་དེ་རེད། དང་པོ་སྔོན་ལ་མོ་ཌར་ན། མོ་ཌར་ན་ཡིས་ག་འདྲས་བེད་སྤྱོད་བཏང་རེད་ན། ད་ཝེག་སིན་དང་གི་ཕེ་སི་མང་པོ་འགྲོ་ས། ཨེ་ནི་མལ་ཕེ་སི། ཧིའུ་མན་1 2 3 ཕེ་སི་གསུམ་འགྲོ། ཚང་མ་ཚར་ནི། དེའི་ནང་ལ་ཁོ་ཚོ་དེའི་ནང་ལ་གི་འགྲོ་དུས་ཙམ་པ་ད་ཁོ་ཚོ་གི་ཨེ་ཕི་ཀེ་སི་ལབ་ན་ཕན་ནུས་ལྟ་ཡ་ཆོག་ར། ངས་ཝེག་སིན་བཟོ་དུས་གལ་ཆེ་ཤོས་གཉིས་དེ་གཅིག་གཏན་འཇགས་རེད། སེབ་ཊི་ར། སའིཌ་ཨི་ཕེག་མང་པོ་བྱུང་བས་ན་ཉེན་ཁ་ཆེན་པོ་ར། གཅིག་གཉིས་ཨེ་ཕི་ཀེ་སི། ཨེ་ཕི་ཀེ་སི་དེ་ག་འདྲས་ལྟ་དགོས་རེད། ད་འདི་ན་ལྟ་དགོས་རེད་ཁོ་ཚོས། ད་འདི་ད་ལྟ་རི་པོར་འདི་ཁོ་རང་ཚོ་རང་གི་དངོས་གནས་སྟོན་རྒྱུ་གི་རི་པོར་རེད། ད་གཟིགས་དང་མོ་ཌར་ན་ཡིས་ག་རེ་བྱས་འདུག་ད་ལྟ་མོ་ཌར་ན་དང་ཕའི་ཛར། མོ་ཌར་ན་དང་ཕའི་ཛར་ཁོ་གཉིས་གཉིས་ད་ལྟ་མང་ཆེ་ཨ་རི་དང་ར། USA དང་UK དང་ཡུ་རོབ་ཁག་ལ་ད་ལྟ་བེད་སྤྱོད་བཏང་གི་ཡོད་རེད་ད། ཡུ་རོབ་ཁག་ལ་འདི་ག་ལ་རྒྱབ་ཀྱི་ཡོད་རེད་ཟེར་བ། དེ་གཉིས་གཉིས། ད་ལྟ་རྒྱ་གར་ནང་བེད་སྤྱོད་དམིགས་བསལ་བཏང་ཡོད་མ། ཨེ་ཤ་ཡ་ཁག་ནང་ལ་བེད་སྤྱོད་དམིགས་བསལ་བཏང་ཡོད་མ། དེ་གཉིས་གཉིས་རེད་བ། ད་མོ་ཌར་ན་ཡིས་ག་ཅིག་འདུག་ར། སྤྱིར་བཏང་མོ་ཌར་ན་དང་ཕྱིས་སུ་ད་ལྟ་བྷའི་ཨོ་ཊེག་གི་ཕྱིས་སུ་འདོན་རྒྱུ་རེད་བ། སྔོན་ལ་དང་ཤོས་འདི་འདོན། འདི་དང་ཤོས་ངོས་འཛིན་ཐོབ། གཞི་ནས་དེའི་རྗེས་ལ་འདི་འདོན། ད་སྔོན་ལ་མོ་ཌར་ན་གིས་ཁོ་ཚོས་ག་ཚོད་ག་འདྲ་ཐབས་ཇུས་ག་འདྲ་བེད་སྤྱོད་བཏང་འདུག་ཝེག་སིན་བཟོ་དུས་ར། ཌེ་ཀླད་ཀོར་ར། ཉི་མ་ནི་ཌེ་0ནས་28། ཁོ་ཚོས་ག་བྱས་འདུག་ལབ་ན་ཟེར་ར། ཌེ་0ལ་གཅིག་བརྒྱབ་ར། སྨན་གཅིག་བརྒྱབ། དེ་ནས་28ལ་ཉི་མ་28ལ་གཅིག་བརྒྱབ། དེ་ཚར་ནས་ཝེག་སིན་བརྒྱབ་རེད། ད་ཁོ་ཚོ་གིས་ད་འདི་ཊ་ར་ཡལ་ག་འགྲོ་དུས་རེད། ད་དེང་གི་ཧིའུ་མན་ཊ་ར་ཡལ་1 2 3ལ་ཕེ་སི་3འགྲོ་ཡིན་པ་ང་ཚོ་དེང་གི་ར། དེའི་སྒང་ལ་དེའི་བརྒྱུད་རིམ་ནང་ལ་ལྟ་དགོས་རེད། ད་ཁོ་ཚོ་གིས་ད་དེའི་བརྒྱུད་རིམ་ནང་ལ་ཁོ་ཚོ་གིས་ན་ཚ་ཟུར་ཕོག་སའིཌ་ཨི་ཕེག་འདུག་མི་འདུག་ལྟ་དགོས་ར། ད་མོ་ཌར་ན་གིས་ག་ལ་ཉི་མ་ཀླད་ཀོར་ལ་ཉི་མ་ཀླད་ཀོར་ལ་ད་དེ་རིང་འདྲ་བོ་བརྒྱབ་ནས་དེ་རིང་ནས་བརྩིས་ནས་ཨ་ནི་ཉི་མ་28རྗེས་ལ་འགོ་ནས་གཅིག་བརྒྱབ་ར། དེ་བརྒྱབ་ནས་ཉི་མ་28ཚར་བས་ན། ཚར་ནས་ཉི་མ་14རྗེས་ལ་ར། 14རྗེས་ནས་ཁོ་ཚོས་ལྟ་དགོས་ར། ཚོད་ལྟ་བྱེད་དགོས་ར། PCR ཊེསི་ལབ་ནས་སེམ་པལ་ཅེག་བྱེད་ར། ན་ཚ་ཁོ་ཚོ་ན་ཚ་ཨ་ནི་ཟུར་ཕོག་སིམ་ཊམ་འདུག་མི་འདུག་ར། སྨན་འདི་བརྒྱབ་ནས་སིམ་ཊམ་འདུག་མི་འདུག་ལྟ་དགོས་ར། ད་འོ་དེ་ལྟ་ར། ད་ཡིན་ནའི་ཁོ་ཚོས་ལྟ་སྟངས་ཀྱི་ལྟ་གཞི་ཚད་གཞི་ལྟ་སྟངས་དེ་གཞི་ག་བ་འཛིན་འདུག་ལབ་ན་ཟེར་ར། ཡིན་ཡང་ཁོ་ཚོ་གི་དེ་རེད། དེ་གཙོ་བོ་ད་ལྟ་ཁོ་ཚོ་གི་བྷ་ལུ་པི་རིན་ཊི་འདྲ་བོ་ད། ཉི་མ་ཀླད་ཀོར་ལ་གཅིག་ཀླད་ཀོར་ལ་ད་དེ་རིང་ཉི་མ་འདྲ་བོ་བརྒྱབ་ཡིན་ན་དེའི་རྗེས་ལ་ཉི་མ་28གཉིས་པ་དེ་བརྒྱབ། དེ་ནས་ཉི་མ་14རྗེས་ནས་ཁོ་ཚོ་ལ་སྔོན་ལ་སའིཌ་ཨི་ཕེག་འདུག་མི་འདུག་ལྟ་དགོས་རེད། དེ་མེད་པ་ཡིན་ན་ཟེར་བ་དེ་ལྟ་བ་བྱས། དེ་ཡིན་ནའི་ཁོ་ཚོ་གི་མེ་ཐོཌ་ག་འདྲ་བེད་སྤྱོད་བཏང་བཞག་ཟེར་བ། ཐབས་ཇུས་ག་འདྲ་བེད་སྤྱོད་བཏང་བཞག་ལབ་ན་ག་རེ་ང་ཚོ་ཕའི་ཛར་ཞེ་པོ་ཡག་པོ་འདུག་མོ་ཌར་ན་ཡག་པོ་འདུག་ཨེ་ཕི་ཁེ་སི་95ལྷག་ཟེར་ཤག་ཁོ་ཚོ་94ལྷག་ཟེར་ཤག་ཨེ་ཕི་ཁེ་སི་ལ་ད་ལྟ་ང་ཚོ་བྷ་ཡོན་ཊེག་ད་ལྟ་དེ་ཨེ་སི་ཊ་ཛེ་ནེ་ཀ་དེ་གི་ཨེ་ཕི་ཁེ་སི་70%ཡོད་རེད་ལབ་དགོས་ར། ཨེ་ཕི་ཁེ་སི་ག་འདྲ་ལྟ་དགོས་ར། ང་ཚོ་ག་བ་ལ་ཚད་འཛིན་ཨེ་ཕི་ཁེ་སི་ལྟ་དགོས་ར། ཚད་ག་འདྲ་འཛིན་དགོས་རེད་ལབ་ན་ད་ཁོ་ཚོ་གི་ཐབས་ཇུས་ག་རེ་དང་མོ་ཌར་ན་ཡིས་ག་རེ་བྱས་ལབ་ན་མི་30000ག་ལ་ཚད་འཛིན་འདུག་མི་30000ག་པ་ལེ་སི་པོ་དང་ཝེག་སིན། ད་དེ་ལ་ཐ་སྙད་ཅིག་ཡོད་རེད། པ་ལེ་སི་པོ། པ་ལེ་སི་པོ་དང་ཝེག་སིན། པ་ལེ་སི་པོ་ལབ་ན་ཟེར་ར། ད་ང་ཚོ་ཁབ་རྒྱག་དུས་ཙམ་པ། ཁབ་རྒྱག་དུས་དང་བླངས་མི་མང་པོ་ཞིག་སླེབས་ཡོད་ར། ད་ལྟ་རིམ་པ་དང་པོ་གཉིས་པ་གསུམ་པ་ནང་འགྲོ་དུས་མི་100། དེ་ནས་1000། དེ་ནས་10000 འདི་མང་པོ་སླེབས་ཀྱི་འདུག་དེ་གི་ཚང་མ་ལ་ཁོ་ཚོས་ཁབ་ཝེག་སིན་རྒྱག་གི་ཡོད་ལབ་ནས་ཡོད། ཕྱེད་ཀ་ཏག་ཏག་ལ་ཝེག་སིན་དངོས་གནས་རྒྱག་གི་ཡོད་རེད། ཕྱེད་ཀ་ཏག་ཏག་ལ་ཝེག་སིན་མེད་པ་བྱས་བཅོས་མའི་ཝེག་སིན། ཝེག་སིན་ཡིན་མདོག་མདོག་བྱས་ནས་རྒྱབ་བཞག་ཡོད་རེད་ད། ག་ལ་ནི་སོ་སོ་ང་འདི་དང་བླངས་དང་འདི་ཝེག་སིན་རྒྱག་ཡ་གི་ཉམས་ཞིབ་ནང་ང་དང་བླངས་ཡིན་མི་ཅིག་ཡིན་པས་ན་ང་ལ་ཁབ་ཅིག་རྒྱག་རེད། ངས་ཝེག་སིན་དངོས་གནས་རྒྱག་ཡོད་ད་རྫུན་མ་རྒྱག་ཡོད་ངས་ཧ་གོ་མ་རེད། ཡང་དངོས་གནས་ཀྱི་རྫུན་མ་རྒྱབ་ཡོད་དེ་ཁོ་རང་ཚོའི་སྨན་ཞབས་དང་སྨན་པ་དེ་ག་ཧ་གོ་ར། ཁོ་ཚོ་ཐོ་རྒྱག་ཡོད་ར། ཁོ་ཚོ་གི་བྱེད་སྟངས་འོན་ཏེ་འདི་རེད། ཕྱེད་ཀ་ལ་དངོས་གནས་རྒྱབ། ཕྱེད་ཀ་ལ་རྫུན་མ་རྒྱག་གོ་རེད་ར། བྱས་ཙང་ཕྱེད་ཀ་ལ་དངོས་གནས་རྒྱབ། ཕྱེད་ཀ་ལ་རྫུན་མ་རྒྱབ་ནི་ཁོ་ཚོ་གི་པ་ལེ་སི་པོ་ལ་ནང་གཅིག་ད་ང་ཚོ་དེ་རྟོག་བཟོ་ཕན་སྨན། རྟོག་བཟོ་ཕན་སྨན་ལ་ད་རྟོག་བཟོ། ད་ཡིན་ཡང་ང་ཚོ་ཕན་སོང་བསམ་ཡ་གི་ཡོད་ར། ང་ཚོ་ཚིག་ནང་རྟོག་བཟོ་ཕན་སྨན་འདྲ་བེད་སྤྱོད་བཏང་ཤེས་ར། ཡིན་ཡང་ང་ཚོ་ཆུ་འདྲ་རྒྱག་གོ་ར། ཁོ་ཚོ་ཆུ་བཅུག་རྐྱང་རྒྱག་གོ་ར། ཡིན་ཡང་གཞན་པ་དེ་ལ་ཝེག་སིན་དངོས་གནས་རྒྱབ་བཞག་གོ་ར། ད་ཡིན་ནའི་སོ་སོའི་ཧ་གོ་མ། ང་ལ་ཆུ་འདི་རྒྱག་ཡིན་ཝེག་སིན་དངོས་གནས་རྒྱག་ཡིན་ཧ་གོ་མ། ཡིན་ནའི་ཝེག་སིན་རྒྱབ་ཚར་བ་ད་ད་ང་དམངས་རྒྱུད་ལ་འགྲོ་གོ་ར། ན་ཚ་ཡོད་ས་ད་དེ་འདྲ་གར་རྒྱག་ནི་ཨ་ནི་ཁོ་ཚོས་འདི་གཞི་བཟུང་གི་ཉམས་ཞིབ་བྱེད་གོ་རེད་ཟེར་བ། བྱས་ཙང་མོ་ཌར་ན་གི་མི་ཐབས་ཇུས་འདི་ས་མི་30000སྔོན་ལ་བེད་སྤྱོད། མི་30000ག་ལ་ཚད་འཛིན་འདུག་བ། པ་ལེ་སི་པོ་དང་ཝེག་སིན་ད་ཕྱེད་ཀ་ཕྱེད་ཀ་རྒྱབ་ད། པ་ལེ་སི་པོ་རྒྱབ་སྐྱོར་ནས་མི་ཝེག་སིན་རྫུན་མ་རྒྱག་སྐྱོར་ནས་ན་ཚ་པོ་སི་ཊིབ་ཐོན་སྐྱོར་མི་185ལ་ཐོན་རེད། ཝེག་སིན་དངོས་གནས་རྒྱབ་སྐྱོར་མི་ལ་ན་ཚ་ཏོག་དབྱིབས་ནད་དུག་པོ་སི་ཊིབ་ཕྱིས་སུ་པོ་སི་ཊིབ་ཐོན་སྐྱོར་མི་11ལ་ཐོན་རེད། ད་འདིའི་ནང་ནས་ན་ཚ་ཁ་ཤས་ང་ཚོ་འདི་ར་ཁེ་རི་ཡར་ལབ་དོ། ཨེ་སིམ་ཊོ་མེ་ཊིག་ན་ཚ་ཡོད་རེད། ད་གཟུགས་པོ་ནང་འཁྱེར་འགྲོ་གི་རེད། སོ་སོ་ཡར་མར་མི་གཞན་པ་ལ་ན་ཚ་དེ་སྤེལ་གྱི་ཡོད་རེད་དེ། ཡིན་ནའི་སོ་སོ་ན་ཚ་དེ་ནད་ན་ཚ་ན་ཡ་དེ་ནད་མནར་གྱི་ཡོད་མ་རེད། ནད་རྟགས་སྟོན་གྱི་ཡོད་མ་རེད། བྱས་ཙང་ཨེ་སིམ་ཊོ་མེ་ཊིག་ལབ་ནས་མང་པོ་ཞིག་དེ་སྔོན་སྐད་ཆ་མང་པོ་ཞིག་བྱུང་གི་འདུག་ནམ་རྒྱུན་དེ་གནས་ཚུལ་ད་དེ་གསར་འགྱུར་མང་པོ་ཞིག་ནང་ལ། བྱས་ཙང་ཨེ་སིམ་ཊོ་མེ་ཊིག་དང་སིམ་ཊམ་ཡོད་མ་ཡོད་ལྟ་ཡ་ཆོག་ར། བྱས་ཙང་ད་ང་ཚོ་སི་ཝར་ལབ་ན་དེ་ཛ་དྲག་ར། ཛ་དྲག་གི་ནད་རྟགས་སྟོན་ནི་ར། པ་ལེ་སི་པོ་ལབ་ན་རྫུན་མ་རྒྱག་ནས་རྫུན་མ་རྒྱག་སྐྱོར་ནས་མི་185ར། དེ་ནས་ཕྱེད་ཀ་ཏག་ཏག་པ་ལེ་སི་པོ་དང་ཕྱེད་ཀ་ཝེག་སིན་རྒྱག་ར། ད་དངོས་གནས་རྒྱག་ར། དེ་ནས་པ་ལེ་སི་པོ་རྫུན་མ་རྒྱག་སྐྱོར་ཆུ་རྒྱག་སྐྱོར་དེ་ནས་མི་185པོ་སི་ཊིབ་ཐོན་རེད། དེ་ནས་མི་ཛ་དྲག་30། མི་30། མི་གྲངས་30དེ་མི་དེ་ཛ་དྲག་ཐོན་ཡོད་རེད། དེ་ནས་ཝེག་སིན་དངོས་གནས་རྒྱབ་སྐྱོར་ནས་ནི་མི་11མ་གཏོགས་པོ་སི་ཊིབ་ཐོན་ཡོད་མ་རེད། 11ནས་ཛ་དྲག་ཅན་ཐོན་ཡོད་མ་རེད། དངོས་གནས་ཛ་དྲག་ཉེན་ཁ་ཡོད་སྐྱོ་ཅེས་ནད་རྟགས་སྟོན་སྐྱོ་ཅེས་བྱུང་ཡོད་མ་རེད། དེ་དགེ་མཚན་གཅིག་རེད་དོ་ཝེག་སིན་དེ། དེ་ནས་ཁོ་ཚོས་ཀྱི་ཨེ་ཕི་ཁེ་སི་ག་འདྲ་ཨེ་ཕི་ཁེ་སི་ག་འདྲ་བེད་སྤྱོད་བཏང་ཤག་ར། ཨེ་ཕི་ཁེ་སི་ཁོ་ཚོས་ག་འདྲ་རྩིས་རྒྱག་ཤག་ལབ་ན། Against the disease དང་against the severe disease། ན་ཚ་དང་ན་ཚ་ཤུགས་ཆེ་ཛ་དྲག་ན་ཚ་ཡོང་རྒྱུ། ད་ཁོ་ཚོའི་པ་ལེ་སི་པོ་ནས་ག་ཚོད་ཐོན་སོང་ལབ་ན་མི་ ཕྱེད་ཀ་ཕྱེད་ཀ་རྒྱག་དུས་ཙམ་པ་མི་ཁྲི་གསུམ་ནས་ཕྱེད་ཀ་ཕྱེད་ཀ་རྒྱག་དུས་ཙམ་པ་པི་ལེ་སི་བོ་ནས་85འདོན་སོང་། ཝེག་སིན་དངོས་གནས་རྒྱབ་སྐྱོར་ནས་མི་ན་ཚ་ཡོད་སྐྱོ་11མ་གཏོགས་འདོན་ཡོད་མ་རེད། བྱས་ཙང་185ནས་11མར་ཐོན་དུས་ཙམ་པ་174བྱས། དེའི་འོག་ལ་ད་པི་ལེ་སི་བོ་དང་ན་ཚ་སྤྱིར་བཏང་གི་ན་ཚ་ཡོད་སྐྱོར། 184ག་ལ་ད་པར་སེན་ཊེཇ་ག་བརྩི་དགོས་རེད། ད་པར་སེན་ཊེཇ་ག་བརྩི་དུས་ཙམ་པ། 174ནས་184སྒང་ལ་74བྱས། དེ་ནས་ཨིན་ཊུ་100ལ་བསྒྱུར་ན། ཁོ་ཚོ་ལ་པར་སེན་ཊེཇ་ཡོད་ཨ། བརྒྱ་ཆ་བརྩི་སྟངས་ཡིན་ན་བརྒྱ་ཆ་94.5ར། ད་འདི་ག་རེད། འདི་སྤྱིར་བཏང་གི་འདིར་ད་ན་ཚ་ནད་རྟགས་སྟོན་མ་སྟོན། བྱས་ཙང་ཨེ་ཕི་ཁེ་སི་ལ་ནི་ད་ཁོ་ཚོ་གི་ཚད་འཛིན་ས་འདི་ལ་བརྩི། བརྒྱ་ཆ་94.5མ་གཏོགས་ཚེག་ལྔ་ཁོ་ཚོ་ག་ཅིག་སྨན་གྱི་ཕན་ནུས་དེ་ག་ཡོད་ལབ་ཆོག་ར། འདི་ནས་ད་ཁོ་ཚོའི་ནང་ལ་དམིགས་བསལ་ག་རེ་ལབ་ན་སྨན་འདི་ད་སུ་པར་ཝའི་བལ་ཤིན་ཏུ་ཅིག་ཕན་ནུས་ཤུགས་ཆེན་པོ་ག་ལ་བསྡད་དགོས་ན་ག་ཚད་ན་ཉར་དགོས་རེད་ལབ་ཆོག་ར། འདི་-4་degree Celsius མ་རེད། -4་degree Fahrenheit རེད། ད་ང་ཚོ་ཚ་གྲང་ལྟ་དུས་ཧྥ་རེན་ཧའིཊ་དང་degree Celsius ག་ལྟ་ཡོད་ཨ། ད་མང་ཆེ་ང་ཚོ་དུ་བ་ཡིན་ན་མང་ཆེ་degree Celsius ག་ལྟ་དུས་ད་འདི་-20ག་ལ་ཉར་དགོས་རེད་བ། ད་ཁོ་རང་ཚོ་གི་མོ་ཌར་ན་གི་བཟོ་སྐྲུན་ཁང་གི་རེད་བ་ཚད་འཛིན་ཡ་རེད། ད་མ་འོངས་པ་ག་ཚད་སྟོན་ཐུབ་ཀྱི་རེད་ལབ་ཆོག་ར། Number of vaccine ག་ཚད་སྟོན་དགོས་ལབ་ན་2020ནང་ལ་ཁོ་ཚོས་མི་ལིན་20སྟོན་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད། དེ་ནས་2021ལ་ཁོ་ཚོས་བི་ལིན་1ར། ལྡབ་ལྷག་གི་ད་མར་སྟོན་གྱི་ལ། ད་ག་ལ་དེའི་བར་དུ་དེའི་གི་ཕི་གར་ཞུ་ར་འགྱུར་བ་འགྲོ་སྲིད། ག་ལ་ན་འདི་ནང་ལ་ཝེག་སིན་བཟོ་མཁན་མང་པོ་ཅིག་གསར་པ་སླེབས་ཀྱི་རེད། འདིའི་ཚོང་འདྲ་བོ་ཆགས་ཡོང་དུས་ཙམ་པ་མང་པོ་ཅིག་གིས་འདི་སྒང་འགྲན་བསྡུར་འདྲ་བོ་བྱས་ནས་ཁོ་ཚོའི་ཁ་གྲངས་སྟོན་རྒྱུ་ཡར་མར་ཡར་མར་འགྲོ་སྲིད་ར། ཡིན་ནའི་ད་ལྟ་བར་དུ་ཁོ་ཚོ་གི་རི་པོར་ནང་སྟོན་རྒྱུ་ན་འདི་འདྲ་ཞིག་སྟོན་ཡ་འཆར་གཞི་ཡོད་རེད། ད་2020ནང་ཁོ་ཚོ་གི་མི་ལིན་20སྟོན་གྱི་འདུག་དེ་ནས་2021ལ་ཁོ་ཚོས་བི་ལིན་1སྟོན་གྱི་ཡིན་ལབ་ནས་ཚད་འཛིན་ཡོད་རེད་ར། ད་འདི་ནས་འདི་ཚར་བ་བྱས། བྱས་ཙང་ཨེ་ཕི་ཁེ་སི་ལ་ནི་སྨན་འདི་ཕན་ནུས་ག་ཚད་ལྟ་ཡོད་མེད་ལ་དེ་ང་ཚོ་ལྟ་སྟངས་ཨེ་འདྲ་རེད་ར། ཁོ་ཚོ་མི་ཁྲི་གསུམ་ག་ལ་འགྲོ་འདུག་ཕྱེད་ཀ་ཕྱེད་ཀ་བྱས་ནས་མི་སྨན་རྫུན་མ་རྒྱག་རྒྱུ་185པོ་སི་ཊིབ་ཐོན་འདུག་ཨ་ནི་འདི་ནས་སྨན་ཝེག་སིན་དངོས་གནས་རྒྱབ་རྒྱུ་མི་11གཅིག་པོ་ན་འདུག་བྱས་ཙང་འདི་ནས་ཁོ་ཚོས་185ནས་ཁོ་ཚོའི་ཨང་རྩིས་རྩིས་འགྲོ་སྟངས་བྱས་ནས་པར་སེན་ཊེཇ་བརྩིས་ནས་94.5ཁོ་ཚོས་ཨེ་འདྲ་ཚད་སྟོན་དགོས། ད་ཕའི་ཛར་བྷའི་ཨོན་ཊེག་ར། ཕའི་ཛར་བྷའི་ཨོན་ཊེག་དེ་མོ་ཌར་ན་གི་སྔོན་ལ་ཐོན་རེད། སྔོན་ལ་ཁོ་ཚོས་ཨ་རི་གི་ངོས་འཛིན་ཐོབ་རེད། སྔོན་ལ་ཁོ་ཚོས་ཀྱི་ཞིབ་འཇུག་ཚང་མ་སྔོན་ལ་ཚར་རེད། ད་ཁོ་ཚོས་ག་འདྲ་བྱས་འདུག་ཟེར་བ། ཁོ་ཚོས་ཉི་མ་དང་0་ཌེ་ལ་སྤྲད་འདུག་དེ་ནས་ཉི་མ་21ལ་ཐེངས་གཉིས་པ་དེ་སྤྲད་རེད་ཝེག་སིན། ཐེངས་གཉིས་པ་དེ་རྒྱག་ནས་ཉི་མ་ཁོ་ཚོས་ཉི་མ་14རྗེས་ལ་རེད་འདུག་ཁོ་ཚོས་ཉི་མ་7རྗེས་ལ། ཉི་མ་7རྗེས་ད་སོ་སོ་བཟོ་མཁན་སོ་སོ་སོ་གི་ཁོ་ཐབས་ཇུས་དང་བྱེད་སྟངས་ལོགས་ཀ་ལོགས་ཀ་ར། ཁོ་ཉི་མ་7རྗེས་ལ་ན་ཚ་དེ་སིམ་ཊམ་དང་དེ་ཟུར་ཕོག་འདུག་མི་འདུག་ལྟ་དགོས་རེད། གལ་སྲིད་མེད་པ་ཡིན་ན་ར། མེད་པ་ཡིན་ན་ཁོ་ཚོ་མུ་མཐུད་འགྲོ་གི་ར། བྱས་ཙང་ཁོ་ཚོ་གི་ཐབས་ལམ་ག་འདྲས་བེད་སྤྱོད་བཏང་སོང་། ད་གིན་དེ་ལ་མོ་ཌར་ན་གི་30000་བེད་སྤྱོད་བཏང་འདུག་མི། ཁོ་ཚོ་གི་44300་བེད་སྤྱོད་བཏང་རེད། ཁྲི་བཞི་དང་སུམ་སྟོང་མི། དེ་ནས་ཕྱེད་ཀ་ཕྱེད་ཀ་དེ་ཕྱེད་ཀ་ལ་པི་ལེ་སི་པོ་རྒྱག་རེད། རྫུན་མ་དེ་རྒྱག་རེད། ཕྱེད་ཀ་ལ་དངོས་གནས་རྒྱག་རེད། ཝེག་སིན་དངོས་གནས། ཕྱེད་ཀ་རྫུན་མ་རྒྱག་རྒྱུ་ན་ནི། མི་162ལ་ན་ཚ་པོ་སི་ཊིབ་ནད་རྟགས་སྟོན་རེད། དེ་ནས་རྫུན་མ་རྒྱག་རྒྱུ་ན་ནི་དངོས་གནས་རྒྱག་རྒྱུ་ནི་ཝེག་སིན་དངོས་གནས་རྒྱག་རྒྱུ་ན་ནི་མི་བརྒྱད་མ་གཏོགས་པོ་སི་ཊིབ་ཐོན་ཡོད་མ་རེད། དེ་ནས་ཡང་ན་ཚ་ཛ་དྲག་ཆེ་སིམ་ཊམ་སྟོན་ཡ་ཅིག་ར། དེ་རྫུན་མ་རྒྱག་རྒྱུ་ནི་མི་དགུ་གིས་དཔེ་ཛ་དྲག་ཡོང་རྒྱུ་སྟོན་རེད། སིམ་ཊམ་ནད་རྟགས། མི་ཝེག་སིན་དངོས་གནས་རྒྱག་རྒྱུ་དེ་ནི་མི་གཅིག་མ་གཏོགས་ཐོན་ཡོད་མ་རེད། དེ་ཡིན་ནའི་ཁྱད་པར་ད་འདུག་ང་ཚོ་ཝེག་སིན་དངོས་གནས་རྒྱག་རྒྱུ་དང་ཝེག་སིན་དངོས་གནས་རྒྱག་རྒྱུ་དེ། ག་ཚད་ཁྱད་པར་འདུག་ཁོ་ཚོ་དེ་ཡིན་ན་མི་གཅིག་མི་འདུག་སིམ་ཊམ། མི་11པོ་སི་ཊིབ་ཐོན་པ་ཡིན་ན་ཛ་དྲག་ཞེ་པོ་ཡོང་རྒྱུ་སྟོན་མི་འདུག་དེ་ནས་རྐང་གཅིག་མ་གཏོགས་སྟོན་མ། བྱས་ཙང་ཝེག་སིན་དངོས་གནས་རྒྱག་རྒྱུ་ཁྱད་པར་དེ་ཡོད་ར། ད་ཡིན་ནའི་ཁོ་ཚོ་གི་རི་ཛལ་འདི། ཁོ་ཚོ་གི་མཐའ་མའི་གྲུབ་འབྲས་དེ་ཨེ་ཕི་ཁེ་སི་ག་ཚད་ཡོད་མེད་ཚད་འཛིན་དགོས། ཨེ་ཕི་ཁེ་སི་དེ་ད་གིན་འདིའི་ནང་གི་རྩིས་འགྲོ་སྟངས་གཅིག་པ་གཅིག་རྐྱང་། ཁོ་ཚོ་གི་མི་དེ་པི་ལེ་སི་པོ་རྫུན་མ་རྒྱབ་སྐྱོར་ནས་ནི། མི་443ནས་པི་ལེ་སི་པོ་ལ་ཕྱེད་ཀ་ཕྱེད་ཀ་རྒྱག་ར། ཕྱེད་ཀ་པི་ལེ་སི་པོ་རྒྱག་ར། ཕྱེད་ལ་ཝེག་སིན་རྒྱག་ར། པི་ལེ་སི་པོ་རྒྱབ་སྐྱོར་ནས་མི་པོ་སི་ཊིབ་ཐོན་རྒྱུ་162ཐོན་འདུག་ཝེག་སིན་དངོས་གནས་རྒྱབ་ནས་པོ་སི་ཊིབ་ན་ཚ་ནད་རྟགས་སྟོན་རྒྱུ། ན་ཚ་ཐོན་རྒྱུ་བརྒྱད་ཐོན་འདུག 162ནས་བརྒྱད་མར་འཐེན་154བྱས། འདི་བརྒྱ་ཆ་162ཀྱི་ཚད་འཛིན་དུས་ཁོའི་བརྒྱ་ལ་ཕར་བསྒྱུར་ནས་བརྒྱ་ཆ་མར་ཕབ་པ་ཡིན་ན་95། ར། ཕའི་ཛར་གྱི་སྨན་གྱི་ཨེ་ཕི་ཁེ་སི་ལ་དེ་ཕན་ནུས་དེ་བརྒྱ་ཆ་95དེ་ལ་དེ་འདྲ་དེ་ལ་ཞེས་གསུང་གོ། ག་རེ་ན་ཁོ་ཚོས་མི་དང་པོ་མི་443ག་ལ་ཚད་འཛིན་འདུག་ད་ཧིའུ་མན་ཊ་རའི་ཡལ་གསུམ་པ་མཐའ་མ་ག་ལ་མཐའ་མ་དེ་བ་འགྲོ་དུས་ད་མི་འབོར་མང་པོ་བྱས། འདི་ག་ལ་ཚད་ཟིན་དང་འོ་ནས་འདིར། ད་ཁོ་ཚོས་ཨེ་ཕི་ཤན་སི་95བྱས་ར། སི་ཝིར་དེ་ད་མི་གཅིག་མ་གཏོགས་བྱུང་མི་འདུག་སི་ཝིར་ཡོད་བྱུང་གི་ཝེག་སིན་ནས་སི་ཝིར་ཤུགས་ཆེན་པོ་བྱུང་དུས་ད་གིན་དེ་ལ་སི་ཝིར་མེད་ཙང་ཁོ་བརྒྱ་ཆ་100ནས་100རེད། དེ་ལ་སི་ཝིར་མི་གཅིག་བྱུང་ཙང་གཅིག་དེ་ཁོ་ཚོ་གི་ཡང་མ་བརྒྱ་ཆ་ཕབ་ནས་དེའི་ཨེ་ཕི་ཁེ་སི་དེ་ག་འདྲ་གོ་རོ་ཡར་སླེབས་འདུག་87.5། ད་ཡིན་ནའི་ཁོང་ཚོ་གལ་ཆེ་ཤོས་དེ་ཁོང་ཚོའི་ག་ཅིག་ཕྱི་རྒྱལ་ཁག་ལ་དཀའ་ངལ་ཡོད་མ་རེད་དེ། ད་ང་ཚོ་ཨེ་ཤ་ཡ་དང་རྒྱལ་ཁབ་ཏིས་སྐྱོ་བ་ནང་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་དཀའ་ངལ་ག་རེ་ཅིག་འདི་རྒྱབ་མ་ཐུབ་པའི་དཀའ་ངལ་ག་རེ་ལབ་ན་གཅིག་ནི་གོང་བྱས། གཅིག་ནི་ཁོ་ཉར་ཡ་དང་དེ་འདྲ་དཔེ་དཀའ་ངལ་ཡོད་རེད། Storage time དེ་ག་རེ་ལབ་ན་ཞེ་པོ་most viable དགོས་པ་ཡིན་ན་minus70དགོས་རེད། 70 degree Celsius། ད་ག་ཚད་གྲང་མོ་ཉར་དགོས་རེད། དེ་འདྲ་ཉར་ཡ་ལ་རྒྱ་གར་ད་རྒྱ་གར་གཅིག་པོ་མ་རེད། ཨེ་ཤ་ཡ་ནང་དང་ཨ་ཧྥི་རི་ཀ་ནང་སྐྱོ་བོ་དེ་དེ་འདྲ་ཉར་ཡ་གི་འཁྱག་སྒམ་གྲང་མོ་ཤུགས་ཆེན་པོ་མཐུན་རྐྱེན་ཡོད་རེད་ཡོད་མ་རེད་ར། ཨ་ནི་ཕྱི་རྒྱལ་ནས་ཚུར་དབོར་དགོས་ར། དབོར་ཡ་དང་དེ་འདྲ་ད་གང་ཅིའི་ཐོག་ནས་ད་རྒྱལ་ཁབ་ཀྱི་དཀའ་ལས་རྒྱལ་ཁབ་ཀྱི་ཡ་མ་དེ་སྟངས་འཛིན་བྱེད་ཐུབ་ཀྱི་འདུག་མ་རེད་ར། ད་དེ་སྐད་ཆ་མང་པོ་ཞིག་སླེབས་ཀྱི་རེད། དེ་བྱས་ད་ཁོང་ཚོ་གི་ཧྥ་ཛར་གྱི་2020ནང་ལ་ཁོང་ཚོ་མི་ལིན་50བཏོན་ཡས་ཀྱི་ཚད་གཞི་འདུག་བ། དེ་ནས་2021ལ་ད་ལོ་གསར་པའི་ནང་ལ་ཁོང་ཚོ་ད་ལོའི་ལོ་ནང་ལ་ཁོང་ཚོ་བི་ལིན་1དང་ཚེག་3། ད་ཡིན་ནའི་འདིའི་གི་ཁ་གྲངས་དེ་ཡར་མར་འགྲོ་སྲིད་རེད། ག་རེ་ལབ་ན་ད་ཁོང་ཚོ་འདིའི་བར་ཡང་འགྱུར་བ་ཏིས་ཏིས་ཐེབས་སྲིད་རེད་བ། འོ་དེ་འདྲ་བྱས་ད་ང་ཚོ་རྒྱ་གར་ནང་ཡོད་ཀྱོག་གི་ད་ལྟ་ཀོ་བི་ཤིལ་ལབ་ཤོག་ར། ཨོག་སི་ཕོར་གྱི་ཨེ་སི་ཊྲ་ཛེ་ནེ་ཀ་གི་ཡོད་སེ་རམ་ཨིན་སི་ཊི་ཊུ་ཤན་བཟོས་ཀྱོག་འདིར་ད་ཁོང་ཚོས་ཀྱི་སི་ཊ་ཌི་ག་བ་བྱས་ལབ་ན་ད་འདི་ཁོ་གཉིས་ད་ཏིས་འདྲ་མ་རེད། ཁོ་ག་ཏིས་ཡ་མཚན་བྱོས་ག་འདི་རེད་ལབ་ན། ཨེ་སི་ཊྲ་ཛེ་ནེ་ཀ་ཡི་དང་ཨོག་སི་ཕོར་ཡུ་ནི་ཝར་སི་ཊི་མཉམ་དུ་གི་བྱས་ནས་ཁོང་ཚོས་ཀྱི་ཝེག་སིན་འདི་སི་ཊ་ཌི་བྱས་དེ་ཁོང་ཚོས་བྱས་རེད། བཟོས་ཚར་ནས་ཁོང་ཚོས་བཟོས་ཀྱོག་དེ་མང་པོ་བཟོ་སྐྲུན་བྱས་ཏེ་པུ་ནེ་སེ་རམ་ཨིན་སི་ཊི་ཊུ་ཤན་ནང་བཟོས་རོ། ད་ཁོང་ཚོས་ག་འདྲ་བྱས་ལབ་ན་སི་ཊ་ཌི་དེ་བྷ་ར་ཛལ་དང་ཡུ་ཀེ་བྷ་ར་ཛལ་དང་ཡུ་ཀེ་ནང་བྱས་འདུག་བ། བྷ་ར་ཛལ་ནང་ཡུ་ཀེ་ནང་བྱས། བྷ་ར་ཛལ་ནང་ཁོང་ཚོས་ཀྱི་མི་པར་ཊི་སི་པེན་ཊི་ར་མཉམ་ཞུགས་བྱས་ནས་སྨན་བཟོས་དུས་མི་མཉམ་ཞུགས་བྱས་ནས་མི་9000བྱུང་འདུག་བ། ཡུ་ཀེ་ནས་མི་3000བྱུང་། 3000། ད་གནད་འགག་ཅིག་ག་རེ་ལབ་ན། མི་9000ནས་ཁོང་ཚོས་པ་ལ་སི་པོ་དང་ད་གིན་སྨན་རྫུན་མ་དང་སྨན་དངོས་གནས་རྒྱག་དགོས་རེད་བ། སྨན་རྫུན་མ་དང་མི་དངོས་གནས་ལ་གཉིས་ཆ་ལ་ང་ཚོ་ཌོ་སི་གཉིས་རྒྱག་དགོས་འདུག་དང་པོ་གཉིས་པ། ཌོ་སི་དང་པོ་གཉིས་པ་གཅིག་གཅིག་རྒྱག་ནམ་རྒྱུན་ནང་བཞིན། ད་ཡིན་ན། དེ་ལ་ཁྱད་མཚར་པོ་བྱུང་རེད། ད་རྐང་བཙུགས་བྱས་ཡིན་མེད་ད་སྐབས་ཁྱད་སྐྱོ་ཡིན་ན་ག་དེ་ཡིན་ན་ཁྱད་མཚར་ག་རེ་བྱུང་ལབ་ན། སྨན་དང་པོ་དེ་0ཌེ་རྒྱག་དགོས་འདུག་གཉིས་པ་དེ། ཁོང་ཚོས་སྨན་དང་པོ་དེ་0ཌེ། གཉིས་པ་ཉི་མ་28རྗེས་ནས་རྒྱག་དགོས་འདུག་ཨ། སྨན་གཉིས་པ་དང་པོ་དེ་ཁོ་ཚོས་སྨན་ཌོ་སེ་ཇི་གང་ཚ་རྒྱག་ཡ་མ་རེད། ཌོ་སེ་ཇི་ཕྱེད་ཀ་མ་གཏོགས་སྤྲད་ཡ་མ་རེད། ར་ཨིང་ལན་ལ་ཡོད་རྒྱུ་པར་ཊི་སི་པེན་ཊི་3000ནས་ཌོ་སེ་ཇི་ཕྱེད་ཀ་སྤྲད། གཉིས་པ་དེ་ལ་ཌོ་སེ་ཇི་གཅིག་སྤྲད། ད་དེ་ཁྱད་མཚར་བྱུང་རེད་ཁོ་ཚོ། དེ་པོ་འགྲོ་དུས་སུ་ཁོ་ཚོ་གི་ཨེ་ཕི་ཁེ་སི་སྟོན་རེད། ད་དེ་འདྲའི་ཨེ་ཕི་ཁེ་སི་རྩིས་འགྲོ་ནས་ཨེ་ཕི་ཁེ་སི་སྟོན་དུས་བྷ་ར་ཛལ་ནང་ཡོད་རྒྱུ་ཨེ་ཕི་ཁེ་སི་དེ་ཉུང་བ་རེད། 62བརྒྱ་ཆ། ཨིང་ལན་ནང་ལ་ཁོ་ཚོས་དང་པོ་སྔོན་ལ་ཌོ་སི་དང་པོ་དེ་ཕྱེད་ཀ་མ་གཏོགས་སྤྲད་མ། ཌོ་སི་གཉིས་པ་དེ་ལ་གཅིག་སྤྲད་རེད། བྱས་ཙང་དེ་ལ་ཨེ་ཕི་ཁེ་སི་90%སྟོན་རེད། ཕན་ནུས་ཤུགས་ཆེན་པོ་སྟོན་རེད། ད་དེ་འདྲའི་རྙོག་དྲ་བྱུང་དུས་ཙམ་པ་ཁོ་ཚོའི་བར་དུ་དེའི་བར་དུ་ཁྱད་མཚར་པོ་བྱུང་དུས་ཙམ་པ་ཁོ་ཚོས་ཀྱི་སྤྱི་སྡོམ་སྤྱི་ཡོངས་ཀྱི་སྡོམ་ཞིག་བརྒྱབ་དུས་ཙམ་པ་བྷ་ར་ཛལ་དང་ཡུ་ཀེ་གཉིས་ཆ་ག་རེ་མི་སྡོམ་ནི་12000འདུག་བ། 12000ནས། ན་ཚ་པ་ལེ་སི་པོ། ད་ན་ཚ་པོ་སི་ཊིབ་ཐོན་རྒྱུ་130ཁྱོན་བསྡོམས་ར། ཝེག་སིན་དང་གཉིས་ཆ་བསྡོམས་ནས་ར་བོར་ད་131ཐོན་རེད། པོ་སི་ཊིབ་31ཐོན་རྒྱུ། ད་དེ་ཁོ་ཚོས་མར་ཞིབ་ཕྲ་ཡར་མར་ད་གིན་དེའི་ནང་བཞིན་ཁོ་ཚོས་མི་ལ་དཔག་པའི་ཡར་མར་བརྒྱ་ཆ་རྩིས་ཡིན་དུས་ཙམ་པ་མཐའ་མའི་མཐའ་མཇུག་དེ་ཁོ་ཚོས་70%ག་ལ་དཔག་པ་རེད། 70%ཨེ་ཕི་ཁེ་སི་འདུག་ད་བྷ་ར་ཛལ་དང་ཨིང་ལན་གཉིས་ཆ་གི་མི་ཡིས་ད་ལྟ་ཚོད་ལྟ་བྱེད་སའི་མི་ལ་གཞི་བཟུང་ནས་ད་མཐའ་མའི་ཚད་གཞི་དེ་ཁོ་ཚོས་70%ཨེ་ཕི་ཁེ་སི་འདུག་ར། ད་ཁ་ཤས་ན་60%ནས90%བར་དུ་དེ་ལབ་འདུག་ད་འོན་ཏེ་བརྒྱ་ཆ་ད་རོབ་སྡོམ་བརྒྱབ་པ་ཡིན་ན་བརྒྱ་ཆ་ཨེ་ཝ་རེཇ་70%ག་ཅིག་ཨེ་ཕི་ཁེ་སི་ཁོ་ཚོས་ལབ་འདུག་ད་ཡིན་ནའི་ཁོ་ཚོ་ཁེ་ཕན་ག་རེ་ཡོད་རེད། དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ལབ་ན། ཁོ་སི་ཊོ་རེཇ་ཉར་ཡ་དེ་ཤུགས་ཆེན་པོ་གྲང་མོ་ཞེ་པོ་ནས་ཉར་དགོས་ཡོད་མ་རེད། ད་འདི་གས་ཡིན་ས་70%ཌིག་རི་སེལ་སི་ཡས་མ། 70 ཌིག་རི་མའི་ནས་70ཡིན་དེ་གོ་དོ། དེ་མའི་ནས་20ཨོ་སི་ཡིན་དེ་ཞེ་པོ་རེད་བ། 20ལ་ནི། ད་དཔེ་ཁ་རི་ཡོ་ཕི་རི་ཛི་ལབ་དོ། མའི་ནས་70ལ་ནི་ཞེ་པོ་གྲང་མོ་ན་ཉར་དགོས། དེ་འདྲ་ཉར་ཐོན་སྐྱེད་དགོས་མ་རེད། འདི་འདྲ་བས་ན། ད་ཁོ་ཚོ་གིས་ང་ཚོ་ད་ལྟ་ཀོ་བི་ཤིལ་ལ་རྒྱ་གར་ནང་རྒྱག་ཡ་དེ་རེད་ད། དེ་ཡིན་ན་ནམ་རྒྱུན་རུམ་ཊེམ་པ་རེ་ཅར་གྱི་ནམ་རྒྱུན་ནོར་མལ་ཕི་རིཇ་ནང་ཉར་ཡ་གི་ཚད་གཞི་ཉར་འགྲོ་གི་རེད། ཌིག་རི་2ནས་ཌིག་རི་8བར་དུ། ར། དེ་འདྲ་ཉར་ཡ། ཁོ་ལ་དམིགས་བསལ་འོང་དེ་ཡོད། ད་དམིགས་བསལ་དེ་བྱས་ཨ་ནི་དེ་གོང་ཆུང་བ། ར། ད་གིན་ངེད་ཀྱིས་གང་ལ་སི་ལའིཌ་སྟོན་སོང་། རིན་གོང་ག་ཚད་ག་ཚད་འགྲོ་གི་མེད། དེ་ནས་ཁོ་རང་ཚོ་ཚད་འཛིན་ས་ག་རེ་ལབ་ན། 2021གི་ཨེན་ཌ་མ་རྫོགས་སྔོན་ལ་ཁོ་ཚོ་གིས་བི་ལིན་3ལྷག་སྟོན་ཐུབ་པའི་ཐབས་ཤེས་བྱེད་དགོས། ཨ་ནི་དེ་ནས་གལ་སྲིད་ཨེ་ཕི་ཁེ་སི་ད་གིན་དེའི་བར་དུ་རྙོག་དྲ་ཅིག་བྱུང་སོང་བ། དེ་གསལ་པོ་རོ་ཆགས། ཁོ་ཚོ་མུ་མཐུད་ད་ལྟ་འགྲོ་གོ་ར། མུ་མཐུད་ད་ལྟ་ཊ་ར་ཡལ་འགྲོ་དུས་དེ་གསལ་པོ་ཆགས་པས་ན་ག་རེ་བྱེད་ལབ་ན། བི་ལིན་4.5སྟོན་ཐུབ་ཡས་ཀྱི་དེ་གཅིག་པོར་ནུས་པ་འདི་གི་ནུས་པ་ཡོད་རེད་ལབ་གོ། བྱས་ཙང་ད་མོ་ཌར་ན་བྱས། ཕའི་ཛར་བྷ་ཡོན་ཊེག་བྱས། དེ་ནས་ཨེ་སི་ཊྲ་ཛེ་ནེ་ཀ། ང་རང་ཚོ་ད་ལྟ་རྒྱ་གར་ནང་ལ་ཀོ་བི་ཤིལ་ལབ་རེད་ཤག་ ཀོ་བི་ཤིལ་གྱི་བྱས་ཏོ། དེ་གི་གི་ཞིབ་འཇུག་འགྲོ་སྟངས་དང་ཝེག་སིན་བཟོ་དུས་ཙམ་པ་བརྒྱུད་རིམ་འགྲོ་སྟངས། ཁོ་ཚོ་ཨེ་ཕི་ཀེ་སི་ག་ཚོད་ཡོད་མེད། མི་ག་ཚོད་བེད་སྤྱོད་བཏང་ཡོད་མེད། དེ་གའི་ནང་ལ་ཝེག་སིན་དངོས་གནས་རྒྱབ་སྐྱོར་དང་རྫུན་མ་རྒྱབ་སྐྱོར། དེ་ནས་ནད་རྟགས་ཐོན་སྐྱོར། ནད་རྟགས་ཐོན་ནས་རྩིས་རེ་ཞུ་སོང་བརྒྱ་ཆ་མར་ཕབ་ནས་ཁོ་ཚོ་ཨེ་ཕི་ཀེ་སི་ག་ཚོད་ཡོད་མེད། ཨ་ནི་ག་ཚོད་ནང་ཉར་དགོས་ཡོད་མེད། ད་དེ་གའི་ཚང་མ་ཞིབ་ཕྲ་མར་འགྲོ་སོང་བ། བྱས་ཙང་འོ་འདི་འདྲ་བྱས་ནས་ད་ང་ཚོ་ཕའི་ཛར་ཨ་རི་ག་ཅིག་ཕའི་ཛར་བྷའི་ཨོན་ཊེག་དེ་གའི་ཚང་མ་ཨེ་ཕི་ཀེ་སི་95འདུག་ལབ་ག་ཅི་ལབ་ན། དེ་འདི་ལ་རྩིས་རྒྱག་ནས་ཁོ་ཚོ་95བཏོན་རེད་ར། འོ་འདི་གལ་ཆེན་པོ་མཐོང་དགོས་སོང་ར། འོ་འདི་གཅིག་བྱས། ཨ་ནི་དེ་ནས་འདིར་བཞག་ད་ང་ཚོ་ཝེག་སིན་གྱི་ར། ད་ལྟ་ཕའི་ཛར་བྷའི་ཨོན་ཊེག་ང་ཚོ་འདིར་ད་གལ་ཆེ་ཤོས་གཅིག་ང་ཚོ་ཨི་མུན་འགོག་སྲུང་མ་ལག་ནང་འགྲོ་ཡ་རེད། ད་འགོག་སྲུང་མ་ལག་ནང་འགྲོ་དུས་ཙམ་པ་ཟེར་བ། ང་ཚོ་ཕའི་ཛར་བྷའི་ཨོན་ཊེག་གི་ག་ཅི་ལབ་ན། མོ་ཌར་ན་དང་དེ་མོ་ཌར་ན། མོ་ཌར་ན་བྱས་ར། དེ་ནས་འདིར་ད། ཕའི་ཛར་བྷའི་ཨོན་ཊེག་ར། ཁོང་ཚོས་ཀྱི་ག་རེ་བེད་སྤྱོད་བཏང་ཡོད་ལབ་ན་mRNA་བེད་སྤྱོད་བཏང་ཡོད་རེད་ཟེར་ར། ར། mRNA་ཊེག་ནོ་ལོ་ཇི་བེད་སྤྱོད་བཏང་ཡོད་རེད། ད་ག་འདྲ་བཏང་ཡོད་ལབ་ན་ཟེར་ར། ཁོང་ཚོས་mRNA་ཊེག་ནོ་ལོ་ཇི་ག་འདྲ་བཏང་ཡོད་ལབ་ན། ང་ཚོ་འདི་ཧོསི་སེལ་རེད་ད། འདི་ཧོསི་སེལ། ད་ཁོང་ཚོས་ཀྱི་ག་ལབ་ན་mRNA་ད་གིན་ངས་ལབ་སོང་། mRNA་ལབ་ན་DNA་ནས་ཊྲན་སི་ཀི་རིབ་ཤན་བྱས་ནས་RNA་ཆགས། RNA་ནས་ཊྲན་སི་ཀི་རིབ་ཤན་ཊྲན་སི་ལེ་ཤན་མ་ཊྲན་སི་ལེ་ཤན་བྱས་ནས་འདི་ཆགས་ད་ཕབ་བཤུ་དང་ཕབ་སྒྱུར་འགྲོ་ནས་ད་ཨ་ནི་mRNA་ཐོན་གྱི་འདུག་བ། ད་mRNA་འདི་ནང་ལ་ཁོ་རང་ཚོ་མེ་སེན་ཇར་བང་ཆེན་RNA་ལབ་ར། འདི་ནང་ལ་ཁོས་གང་ལྟར་འདི་ག་ཅིག་གནས་ཚུལ་ཚང་མ་ཁོས་འདི་ནང་འཁྱེར་བསྡད་ཡོད་རེད། ད་བྱས་ཙང་ང་ཚོ་འདི་ག་འདྲ་འགྲོ་ཞིག་བེད་སྤྱོད་བཏང་ཡོད་ལབ་ན་ཟེར་བ། ལི་པོ་པྲོ་ཊིན་ལབ་ནས་གཅིག་ཡོད་རེད་ང་ཚོ་ར། འདི་ལི་པོ་པྲོ་ཊིན་དང་། ལི་པོ་པྲོ་ཊིན། ལི་པོ་པྲོ་ཊིན་གྱི་འདི་ག་རེ་ལབ་ན། ཤེལ་འདྲ་བོ་ཅིག་ལི་པོ་པྲོ་ཊིན་ར། འདི་ནང་ལོགས་ལ་ད་ཁོས་འདི་འཁྱེར་ཡོད་རེད་ད། mRNA་འདི། འདི་ནང་འཁྱེར་ཡོད་རེད། འདི་ག་ལ་འདི་འདི་ནང་བླུག་ཡའི་ཆེད་དུ་རེད། ང་ཚོ་ཧོསི་སེལ་ནང་འཛུལ་ཡ་རེད་ད། འདི་ཧོསི་སེལ་རེད། ད་ང་ཚོ་གཟུགས་པོའི་སེལ་དང་གཅིག་པ་རེད་ད། ཧོསི་སེལ། ཧོསི་སེལ་ནང་ག་ལ་ན་འདི་ནིའུ་ཀི་ལི་ཡས་ཆགས་སོང་། ནིའུ་ཀི་ལི་ཡས་ནང་ལོགས་DNA་ཁོའི་DNA་ཡོད་རེད། ད་ག་རེ་ལབ་ན། འདི་དེ་ལ་ཚུར་སྦྱར་ཡོང་དུས་ཙམ་པ། ཁོ་དེ་རྗེས་ལ་དེ་སྦྱར་དུས་ཙམ་པ། ལི་པོ་པྲོ་ཊིན་འདི་འདི་ན་ཁོས་འདི་འཁྱེར་ཡོད་རེད། mRNA་གནས་ཚུལ་འདི་འཁྱེར་ཡོད་རེད་ར། DNA་གནས་ཚུལ། ཁོ་འདི་སེལ་ལ་སྦྱར་དུས་ཙམ་པ། སེལ་སྦྱར་དུས་ཁོ་འདི་ནང་ལོགས་བཏང་གི་རེད་བ། mRNA་འདི་ན་བཏང་གི་རེད། འདི་ཁོ་མ་རང་བཞིན་གྱི་བུད་འགྲོ་གི་རེད། འདི་ན་བཏང་ད་ཧོསི་སེལ་ད་འདི། ང་ཚོ་ན་ཚ་ལྟ་ས་འདི་ཡོད་ཅིག་ཧོསི་སེལ། ཧོསི་སེལ་འདི་ན་ཁོའི་ག་ཅིག་ཕྱི་ལོགས་ཀྱི་ད་ལྟ་འདི་DNA་mRNA་ག་རེ་ག་ཅིག་རེད། ཝེག་སིན་འདི་བྷའི་རས་འདི་ག་ཅིག་ང་ཚོ་ཏོག་དབྱིབས་ན་ཚ་འདི་ག་ཅིག་བྷའི་རས་ཡོད་ཨ། S། བྷའི་རས་འདི་ག་ཅིག་ཟུར་ལ་སི་པའིག་ཡོད་ཨ། S་པྲོ་ཊིན། སི་པའིག་ལབ་ན་ཚེར་མ་ནང་བཞིན་ཡོད་རེད་དོ། འདིའི་གནས་ཚུལ་ཚང་མ་DNA། DNA་འདི་མ་RNA་མ་བཀོད། ཁྲག་དང་mRNA་ནང་ལ་འཁྱེར་ཡོང་ར། ད་འདི་ན་ང་ཚོ་ཧོསི་སེལ་ནང་བཏང་རེད། ཧོསི་སེལ་དེ་དུས་ཧོསི་སེལ་གྱི་ཁོའི་གི་ཧོསི་སེལ་ནང་ལོགས་ལ་ནིའུ་ཀི་ལི་ཡས་ནང་ཡོད་རྒྱུ་གི་འདི་སེལ་ཁོ་རའི་གི་DNA་ཅིག་ར། དེ་ལ་འགྱུར་བ་རྒྱག་བཏང་དགོས་མ་རེད། དེ་ལ་ཁོས་གནོད་སྐྱེལ་དགོས་མ་རེད། འདི་འདི་ན་བཏང་དུས་ཙམ་པ་ང་ཚོ་འདི་ན་ལ་ང་རང་ཚོ་སེལ་ནང་ལ་རའི་བོ་ཛོམ་ལབ་ཡ་དེ་ཡོད་ར། ལའི་སོ་ཛོམ། རའི་བོ་ཛོམ། མའི་ཊོ་ཁོན་ཌི་ཡ། ད་ང་ཚོ་འདི་སེལ་ད་འདི་གས་སྦྱང་དུས་ཙམ་པ་ཁྱེད་རང་ཚོ་སྦྱང་ཚར་ར། ང་ཚོ་རའི་བོ་ཛོམ་ཡོད་རེད་འདི་ན་ལ། རའི་བོ་ཛོམ་བེད་སྤྱོད་བཏང་རེད་ཁོ་ཡིས། ར། ཁོ་དེ་mRNA་འདི་ན་འཛུལ་སོང་བ། mRNA་འཛུལ་དུས་རའི་བོ་ཛོམ་བེད་སྤྱོད་བཏང་ནི་ཁོས་ག་རེ་བཟོས་ལབ་ན་པྲོ་ཊིན་བཟོས། རའི་བོ་ཛོམ་བེད་སྤྱོད་བཏང་ནི་དེ་mRNA་དེ་ཡོད་དོ། རའི་བོ་ཛོམ་བེད་སྤྱོད་བཏང་ནི་རའི་བོ་ཛོམ་བེད་སྤྱོད་བཏང་ནི་མགྱོགས་མགྱོགས་RNA་DNA་བཞིན་པྲོ་ཊིན་གློད། པྲོ་ཊིན་བཟོས། པྲོ་ཊིན་བཟོ་རྒྱུ་དེ་སེལ་གྱི་ང་ཚོ་གཟུགས་པོ་ནང་སེལ་རེ་རེ་ཡོད་ར། སེལ་ནང་ལོགས་ལ་ད་ནིའུ་ཀི་ལི་ཡས་ལ་གས་གནོད་སྐྱེལ་མ་སོང་བ། ཡིན་ནའི་ཁོས་རའི་བོ་ཛོམ་བེད་སྤྱོད་བཏང་ནི་ཟེར་བ། དེ་རའི་བོ་ཛོམ་དང་རའི་བོ་ཛོམ་བེད་སྤྱོད་བཏང་ནི། དེ་mRNA་ར། རའི་བོ་ཛོམ་བེད་སྤྱོད་བཏང་ནི་དེ་པྲོ་ཊིན་བཟོས། པྲོ་ཊིན་ཅིག་བཟོས། པྲོ་ཊིན་དེ་ང་ཚོ་སེལ་ནང་ལ་ཕྱི་ལོགས་ལ་མ་སེལ་གྱི་མེམ་བྷ་རེན་སྒང་ལ་སྟོན་དགོས་ར། སྟོན་དུས་ཙམ་པ་ལོགས་ཀ་གཉིས་སྒང་ལ་སྟོན་རེད། དེ་ལ་པྲོ་ཊིན་གཅིག་སྟོན་རེད། དེ་ལ་པྲོ་ཊིན། ག་ལ་ནི་ཁོས་ཕྱི་ལོགས་དེ་ཕྱི་ལོགས་བྷའི་རས་ཀྱི་mRNA་འཁྱེར་ཡོང་རེད། ཧོསི་སེལ་ནང་འཁྱེར་ཡོང་དུས། ཁོས་ཀྱི་དེ་ཁོ་ཚོའི་རའི་བོ་ཛོམ་བེད་སྤྱོད་བཏང་ནི་པྲོ་ཊིན་ཆགས། པྲོ་ཊིན་དེ་ད་ང་ཚོ་གཟུགས་པོ་ནང་སླེབས་དུས་ཙམ་པ་གཞི་ནས་མར་སྟོན་དགོས་ར། ཁོས་པྲོ་ཊིན་དེ་སེལ་གྱི་མེམ་བྷ་རེན་སེལ་གྱི་སྐྱི་པགས་སྒང་ལ་སྟོན་དུས་ཙམ་པ་ཟེར་ར། པྲོ་ཊིན་གཉིས་སྟོན། དེ་ལ་ང་ཚོས་ཚན་རིག་ཐ་སྙད་ཐོག་ནས་MHC1་དང་MHC2་ལབ་རེད་ད་དེ་ལ། རེད་བ། ད་འདི་ཌི་ཊེལ་གོ་ཉོ་པོ་ཡོད་རེད། ཡག་པོ་གཟིགས་དང་ཡང་གོ་ཚུལ་རེད་བ། ད་ཁོ་ཡི་འདིའི་པྲོ་ཊིན་སྤྲི་རྫས་སྦྱོར་འདི་དེའི་པྲོ་ཊིན་རེད་ད་སྤྲི་རྫས། ཁོ་ཡི་ག་རེ་འཐེན་གྱི་ཡོད་ལབ་ཡིན་ན་གཟུགས་པོའི་ནང་ལོགས་ལ། གཟུགས་པོའི་ནང་ལ་ཁོ་ག་རེ་འཐེན་གྱི་ཡོད་ལབ་ན་དེ་འཐེན་གྱི་ཡོད། T ཧེལ་པར་སེལ་ལབ་སྦྱོར། ར་ང་ཚོ་གཟུགས་པོ་ནང་ལ། ད་འདི་གའི་ཚང་མ་ང་ཚོ་སྔོན་མ་ཨི་མུན་སིས་ཊམ་སྦྱངས་པ་ཡིན་ན་འདི་གའི་གོ་ཚོད་ཐུབ་ཀྱི་རེད། T ཧེལ་པར་སེལ། T སེལ་པ་ཁོ་གཉིས་གཉིས་བར་དུ་མཐུད་ཡས་སྦྱར་ནས་འདི་ག་རེ་ན་CD4་ལབ་པྲོ་ཊིན་ཡོད། པྲོ་ཊིན་མང་པོ་ཡོད། ཁོ་གཉིས་གཉིས་ཕར་ཚུར་མཐུད་ཡས་ག་ནས་ཁོའི་གི་སེལ་མེམ་བྷ་རེན་ནས་ ད་ལྟ་དེ་པྲོ་ཊིན་ཅིག་བཏོན་སོང་། པྲོ་ཊིན། པྲོ་ཊིན་བཏོན་རྒྱུ་དེ་ཡིས་T helper cell ཚུར་འཐེན་གྱི་ཡོད་རེད། ཁོས་ལམ་སང་ཚུར་ཨེ་ཊེག་བྱེད་ཀྱི་ཡོད་རེད། ཨེ་ཊེག་བྱེད་དུས་ཙམ་པ་ཚུར་འཐེན་དུས་ཙམ་པ་T helper cell འཐེན་པ་དང་ཁོས་དེའི་བར་མཐུད་མཁན་ཅིག་ཡོད་རེད། མཐུད་མཁན་དེ་CD4ལབ་པྲོ་ཊིན་ཅིག་དེའི་མཐུད་འགྲོ་གི་ཡོད་རེད། MH2། དམིགས་བསལ་MHC2མང་ཆེ་ག་ལབ་ན་ང་ཚོ་antigen presenting cell ལབ་ཅིག་ཡོད་རེད། Antigen presenting cell། ང་ཚོ་གཟུགས་པོ་ནང་སེལ་ག་ཚད་མང་པོ་རེད། ཕྲ་ཕུང་། ཕྲ་ཕུང་ཁ་ཤས་ག་ལབ་ན་ཨེན་ཊི་ཇེན་སྟོན་མཁན་ཡོད་རེད། ཨེན་ཊི་ཇེན་ལབ་ན་ང་ཚོ་ནམ་རྒྱུན་ཨེན་ཊི་བོ་ཌི་ལབ་ན་འདི་ར་འགོག་སྲུང་སྐྱེད་རྫས་ལབ་ཡོད། ཨེན་ཊི་ཇེན་ལབ་ན་འགོག་སྲུང་རྫས་དེ་སྐྱེད་རྫས་དེ་དང་འགོག་སྲུང་ཕར་བྱུང་བ་ཨེན་ཊི་བོ་ཌི་སློང་ཡ་ཆེད་དུ། ཡར་སློང་ཡ་རྐྱེན་སློང་ཡ་གི་རྫས་ཅིག་ཡོད་ར། ཨེན་ཊི་ཇེན། འོ་འདི་གཟུགས་པོ་ནང་ཕྲ་ཕུང་མང་པོ་རེད། ཕྲ་ཕུང་ཁ་ཤས་འདི་antigen presenting cell། སེལ་ཨེན་ཊི་ཇེན་སྟོན་མཁན་འདི་སེལ་ཡོད་རེད། འདི་གི་སྒང་ལ་MHCལབ་འདི་བེད་སྤྱོད་འདི་སྒང་ཐུག་འགྲོ་གི་རེད། ད་MHCའདི་མང་ཆེ་ག་བ་ལབ་ན་ང་ཚོ་B cell དང་ཟེར་བ། མེ་ཀྲོ་ཕེ་ཇི་འདི། Macrophages། Macrophages ལ་མང་ཆེ་ལབ་ན། ད་ལྟ་white blood cell དང་དེ་འདྲས་འདུག་ཨ། མེ་ཀྲོ་ཕེ་ཇི་ཚང་མ་ཡུ་ནི་སེ་ལུ་ལར་རེད་ར། དེ་འདྲས་མེ་ཀྲོ་ཕེ་ཇི་ག་འགྲོ་གི་རེད། དེ་གཅིག་བྱས་ར། དེ་ནས་ཌེན་ཌྲའི་ཊིག་སེལ་ལབ་འདི་ཡོད་རེད། ཌེན་ཌྲའི་ཊིག་སེལ། དེའི་སྒང་ལ་MHCའདི་ཧ་གོ་རེད། ད་MHC1ཞུ་ར། 2འདི་འདི་རེད་བ། ད་དེ་ནས་གལ་ཆེ་ཤོས་ཅིག་ག་ལབ་ན་ད་ང་ཚོ་ད་ལྟ་འདི་གའི་ཚང་མ་བཟོ་གྲྭའི་ནང་འགྲོ་སྟངས་ར། ད་ཚན་རིག་རྒྱབ་ལྗོངས་འདི་འདི་རེད་ད། དེ་དུས་ཚོད་ལམ་སང་བཞག་དགོས་པ་མེད་ར། དེ་MHCའདི་ནང་ལ་ཟེར་བ་T helper cell འདུག་དོ། T helper cell འདི་ཁོས་ཁོ་གཉིས་མཐུད་ཙམ་པ་T helper cell གིས་ག་རེ་བྱེད་ཀྱི་ལབ་ན་གཟུགས་པོའི་ནང་ལོགས་ལ་ཟེར་བ་སེལ་ནང་ལོགས་ལ་ཨིན་ཊར་ལུ་ཀིན་ལབ་ནི་མང་པོ་ཞིག་བཏང་གི་རེད་ཡ། ཨིན་ཊར་ལུ་ཀིན་ལབ་ཅིག་དེ་ཨིན་ཊར་ལུ་ཀིན་1་2ལོགས་ཀ་ལོགས་མང་པོ་རེད། ཨིན་ཊར་ལུ་ཀིན་མང་པོ་བཏང་རྒྱུ་ཁོས་ག་རེ་བྱེད་ཀྱི་ལབ་ཡིན་ན་གཟུགས་པོའི་ནང་ལོགས་ལ་ཨི་མིའུན་སིས་ཊེམ་གཟུགས་པོའི་ནང་ལོགས་ལ་B cell། B cell ཡོད་ར། B cell མང་པོ་ཅིག་ཁོས་ཀྱིས་འཕེལ་བཅུག་འཕེལ་བཅུག B cell ཨིན་ཊར་ལུ་ཀིན་གྱིས། ག་ལ་ཨིན་ཊར་ལུ་ཀིན་དེ་T helper cell དེ་ཁོ་གཉིས་སྦྱར་ནས་ད་དེ་ཨིན་ཊར་ལུ་ཀིན་མང་པོ་ཞིག་བཏོན་སོང་། ཨིན་ཊར་ལུ་ཀིན་པྲོ་ཊིན་མོ་ལི་ཀིའུལ་བཏོན་རྒྱུ་དེ་གིས་B cell བཏོན་དགོས། B cell དེ་མང་པོ་འཕེལ་དུས་ཙམ་པ་པ་ལ་སི་མ། པ་ལ་སི་མ་སླེབས་ཀྱི་རེད། པ་ལ་སི་མ། B cell དེ་ཨིན་ཇི་ནང་ཐ་སྙད་ལབ་ཡིན་ན་པོ་རོ་ལི་ཕེ་རེ་ཤན་དང་ཌི་ཕེ་རེན་ཤི་ཨེ་ཤན་ལབ་ཡ་ཅིག་ར། པོ་རོ་ལི་ཕེ་རེ་ཤན་དང་ཌི་ཕེ་རེན་ཤི་ཨེ་ཤན། ད་དེ་འཚར་འཕེལ་དང་། ཨ་ནི་ད་ཌི་ཕེ་རེན་ཤི་ཨེ་ཤན་མང་ཆེ་རྒྱས་པ་རེད། རྒྱས་པ་རེད་ར། ག་རེ་བྱེད་ག་བ་བྱེད་དགོས་ལབ་ན་ཁོ་དམིགས་བསལ་སོ་སོ་པའི་ཁྱད་ལས་སོ་སོ་སོ་ལ་བྱེད་འགྲོ་དགོས། ད་ག་ལབ་ན་ད་གིན་དེ་ཨིན་ཊར་ལུ་ཀིན་མང་པོ་ཅིག་དེ་T helper cell གིས་བཏོན་སོང་། T helper cell གིས་ང་ཚོ་B cell མང་པོ་ཅིག་འཚར་འཕེལ་བྱེད་བཅུག་མང་པོ་ཅིག་བཏོན། B cell མང་པོ་ཅིག་འཚར་འཕེལ་བྱས་པ་མཉམ་དུ་པ་ལ་སི་མ་ལ་ཌི་ཕེ་རེན་ཤི་ཨེཊ་བྱེད། པ་ལ་སི་མ་ག་ལ་སོ་སོ་སོ་དམིགས་བསལ་ཁ་གསལ་བཏོན། པ་ལ་སི་མ་ཡིས་ག་རེ་བྱེད་དགོས་ལབ་ན་ང་ཚོ་ཨེན་ཊི་བོ་ཌི་བཏོན་དགོས། ད་འདི་གི་ཚང་མ་ཨེན་ཊི་བོ་ཌི་རེད་ད། ཨེན་ཊི་བོ་ཌི་འདི་རྗེས་ལ་ག་བ་བྱེད་དགོས་ལབ་ན། ད་ང་ཚོ་དེ་ན་ཚ་འདི་འབུ་འདི་རེད་བ། གནད་འགག་འབུ་འདི་ཡིན་དུས་ཙམ་པ་འབུ་འདིའི་སྒང་ལ་གཟུགས་པོ་ལ་སི་པའིག་S པྲོ་ཊིན་མང་པོ་འདུག་ཨ། ཨེན་ཊི་བོ་ཌི་གིས་འདི་སྒང་སྦྱར་འགྲོ་གི་རེད་དེ། པ་ལ་སི་མ་གིས་ཨེན་ཊི་བོ་ཌི་མང་པོ་བཏོན་འགྲོ་གི་རེད། ཨེན་ཊི་བོ་ཌི་འདི་བཀག་གི་རེད། འདི་བཀག་དུས་ཙམ་པ་འདི་འབུ་འདི་ནུས་པ་མེད་པ་ཆགས་འགྲོ་གི་རེད། བརྒྱུད་རིམ་འདི་རེད། འབུ་འདི་ནུས་པ་མེད་པ་ཆགས་འགྲོ། ད་འདི་གི་ཚང་མ་ནང་ལ་ཡང་བརྒྱུད་རིམ་ད་ག་རང་རེད་ད། དང་པོ་སྔོན་ལ་mRNA ཊེག་ནོ་ལོ་ཇི་འདི་འདི་ནང་ལ་འཛུལ་རོ། ལི་པོ་པྲོ་ཊིན་གྱི་ཁྱི་ལས་སོ་ཁོ་ཡི་mRNA་འདི། mRNA་འདི་ཝའི་རལ་འདི་འདི་ནང་བླུགས་དུས་ཙམ་པ་ཁོ་ཡི་གཟུགས་པོའི་ནང་ལོགས་ལ་DNA་དང་འདི་ག་ལ་གནོད་སྐྱེལ་མ་སོང་། ཡིན་ནའི་ཁོའི་རའི་བོ་སོམ་བེད་སྤྱོད་བཏང་ནས་པྲོ་ཊིན་བཟོས་སོང་། པྲོ་ཊིན་བཟོས་རྒྱུ་འདི་གཟུགས་པོའི་སེལ་གྱི་པགས་པ་ཡི་ནང་ཕྱི་ལོགས་སེལ་མེམ་བྷ་རེན་གྱི་ནང་ལོགས་མར་བཏོན་སོང་། བཏོན་སྟངས་གཉིས་འདུག་ཨ། MHC1་དང་MHC2། MHC1་གིས་མར་བཏོན་དུས་ཁོས་ཀྱི་པྲོ་ཊིན་བཏོན་རྒྱུ་དེ་ཡི་ལམ་སང་T helper cell། TH cell། T helper cell ཚུར་ཨེ་ཊེག་བྱེད་དགོས། ཨེ་ཊེག་བྱེད་དུས་ཙམ་པ་ཁོ་གཉིས་ཨེ་ཊེག་བྱུང་བ་ལ་དཔག་པའི་བྱུང་བ་ལ་རྐྱེན་གྱིས་ཨིན་ཊར་ལུ་ཀིན་ལབ་མང་པོ་ཞིག་བཏོན་དགོས། ཨིན་ཊར་ལུ་ཀིན་གྱིས་B cell། B cell དང་པ་ལ་སི་མ་དེ་གའི་ཚང་མ་ང་ཚོ་གཟུགས་པོའི་ཨི་མིའུན་སིས་ཊེམ་ནང་ཁྱེད་ཚོ་སྦྱངས་ཚར་ར། ཨི་མིའུན་སིས་ཊེམ་གྱི་ཆ་ཤས་དེ་གའི་ཚང་མ་གལ་ཆེན་པོ་རྐྱང་རྐྱང་རེད། ཕྲ་ཕུང་རྐྱང་རྐྱང་རེད། ད་B cell མང་པོ་ཅིག་ཡོད། ཨིན་ཊར་ལུ་ཀིན་གྱིས་B cell མང་པོ་ཅིག་འཕེལ་བཅུག་ཡ་དང་རྣམ་རྟོག་ཌི་ཕེ་རེན་ཤི་ཨེཊ་བྱེད་བཅུག་དགོས་ར། འཕེལ་བ་མ་ཟད་ད་ཁོ་དམིགས་བསལ་ཁྱད་ནུས་ག་བ་ག་བ་འགྲོ་དགོས་མེད། པ་ལ་སི་མ་སླེབས་དགོས། པ་ལ་སི་མ་གིས་ཨ་ནི་ག་རེ་སྟོན་དགོས་ལབ་ན་ཨེན་ཊི་ཇེན། ཨེན་ཊི་བོ་ཌི་མང་པོ་སྟོན་དགོས། ཨེན་ཊི་བོ་ཌི་འདི་ཐ་མ་ཐག་ཆོད་དེ་གལ་སྲིད་ང་ཚོ་གཟུགས་པོ་ནང་འབུ་ཅིག་དངོས་གནས་སླེབས་པ་ཡིན་ན། འདི་ག་ཅིག་འབུ་འདི་པྲོ་ཊིན་ཡོད་ར། སི་པའིག་པྲོ་ཊིན་འདི་བཀག་དགོས། ཨེ་འདི་བཀག་དུས་ཙམ་པ་འདི་གང་ཚང་ཨེན་ཊི་བོ་ཌི་འདི་འདྲ་ཡོད་ར། འདི་ཚང་མ་ཨེ་འདི་བཀག་དུས་ཙམ་པ། ཁོ་འདི་སྐོར་ནུས་པ་མེད་རྒྱུ་ཆགས་འགྲོ། ནུས་པ་མེད་པ་ཆགས་དུས་ང་ཚོ་གཟུགས་པོར་གནོད་སྐྱེལ་ཐུབ་ཀྱི་ཡོད་པ། འོ་འདིར། ད་འདི་གི་ཚང་མ་སྔོན་ནས་སྟོན་ཚར་ར། སྔོན་ནས་སྟོན་དུས་ཙམ་པ་དངོས་སུ་གཟུགས་པོ་ནང་སླེབས་དུས་ཙམ་ཁོ་ཚོས་འདི་ལམ་སང་བཀག་ཐུབ་ཀྱི་རེད། འདི་གི་ཚང་མ་ག་ནས་འགོག་སྲུང་གི་མ་ལག་གི་ད་ག་ད་མདུན་སྐྱོད་དམག་ཆས་འགྲོ་དམག་འཛིང་མཁན་འགྲོ་རྐྱང་རྐྱང་རེད། ཁོ་ཚོས་དངོས་སུ་བཀག་ཐུབ་ཀྱི་རེད། བྱས་ཙང་། མོ་ཌར་ན་དང་ཕའི་ཛར་གྱི་mRNA ཊེག་ནོ་ལོ་ཇི་བེད་སྤྱོད་བཏང་འདུག་ཨ། བཏང་སྟངས་ཨེ་འདིར་ད་གཟུགས་པོ་ནང་སེལ་ནང་ག་འདྲ་འགྲོ་གི་མེད་ར། ད་ཡང་གཞན་པ་ད་ལྟ་འདི་ཨེ་ཌི་ནོ་བྷའི་རེ་སི་ར། ང་ཚོ་ཕའི་ཛར། ཕའི་ཛར་ལ་དེ་ཞིག་གོང་དང་ད་ལྟ་འདི། བྷ་རད་བྷའི་ཨོ་ཊེག་ད་ལྟ་ང་ཚོ་སྲོལ་རྒྱུན་འགྲོ་སྟངས་ར། དེ་ནས་ཨེ་སི་ཊྲ་ཛེ་ནི་ཀ་ཡོད། ཨེ་སི་ཊྲ་ཛེ་ནི་ཀ་དང་། ཨོག་སི་ཕོར་གྱི་རྣམ་རྟོག་བཟོ་སྐྱོ་གི་ད་པུ་ནི་བེ་སི། པུ་ནི་སི་རིམ་ཨིན་སི་ཊི་ཊུ་ཤན་བཟོ་སྐྱོ་ཤོར་ར་ད་ལྟ། ཀོ་བི་ཤིལ་ལས་སྦྱོར་བ། ད་དེ་འདི་རྒྱ་གར་གྱི་ང་ཚོ་རྒྱ་གར་གྱི་ནང་ལ་ཁས་ལེན་སྐྱོ་དེར་ད། འདི་ག་འདྲ་བཟོས་ལབ་ན་ཟེར་བ། ཨེ་ཌི་ནོ་བྷའི་རེ་སི། ཨེ་ཌི་ནོ་བྷའི་རེ་སི་ལབ་ནི་ཨེ་ཌི་ནོ་བྷའི་རེ་སི་གི་ཨེ་ཌི་ནོ་བྷའི་རེ་སི་ཝེག་ཊར་བེད་སྤྱོད་བཏང་རེད་ད། ར། འདི་བྷའི་རེ་སི་འདི་སྤྱིར་བཏང་བྷའི་རེ་སི་གི་རིགས་གཅིག་ག་འདྲ་ལ་ཁོའི་བཟོ་ལྟ་ཨེ་འདི་འགྲོ་བརྗོད་རེད། ད་ང་ཚོ་བྷའི་རེ་སི་ཡིན་ན་ཁོ་འདི་གི་ཚང་མ་འདི་ར་རྐང་པ་སེལ་ག་ལ་བཟོ་ཡས་འདིར། ད་འདིའི་ནང་ལོགས་ལ་གཙོ་བོ་ཆེ་ཤོས་འདི་ཁོ་ཡི་DNA་འདི་འཁྱེར་འགྲོ་གི་ར། ད་ང་ཚོ་འདི་བེད་སྤྱོད་བཏང་རེད། ད་ཁོ་ཚོ་གི་ཨེ་སི་ཊྲ་ཛེ་ནེ་ཀ། སྤྱིར་བཏང་ཨེ་སི་ཊྲ་ཛེ་ནེ་ཀ་གི་འདི་ཐབས་ལམ་འདི་བེད་སྤྱོད་ག་འདྲ་བཏང་ན། འདི་ཐབས་ལམ་འདི་ཆིམ་པན་ཛི་ལ་ར། ང་ཚོ་ཆིམ་པན་ཛི་ལ་ཡས་ཆོག་ར། སྤྲེའུ། ང་ཚོ་ག་ལོར་སྤྲེའུ་འདྲ་བོ་ཞིག་ང་ཚོ་མི་ཡི་ད་ཨི་ཝོ་ལུ་ཤན་འགྲོ་དུས་ཙམ་མི་ཡི་ཨི་ཝོ་ལུ་ཤན་དང་ཐག་ཉེ་ཤོས་ཆིམ་པན་ཛི་ལ་ཡིན་ལོག་ར། ཆིམ་པན་ཛི་གི་ཕུ་ལུ་བྷའི་རེ་སི་ད་འདི། ཕུ་ལུ་བྷའི་རེ་སི། ཕུ་ལུ་ལ་ནམ་རྒྱུན་ཆམ་རིམས་ཆམ་པའི་རིགས་ཅིག་རེད་ཁོ་ཚོ་ཡོད། ཆམ་པའི་རིགས་ཅིག་གི་བྷའི་རེ་སི་ཅིག་ཁྱེར་ལེར་ད་ཁོ་ཚོས་འདི་བྷའི་རེ་སི་ག་ལ་ནི་མིའི་ནང་བླུགས་པས་ན་ཉེན་ཁ་ཞེ་དྲག་ཡོད་མ་རེད། བྱས་ཙང་ག་ལ་ད་སྔོན་མ་ཁོ་ཚོ་གིས་འདི་ད་ལྟ་ན་ཚ་མང་པོ་ཅིག་ག་ལ་ད་ལྟ་ཨེ་སི་ཊྲ་ཛེ་ནེ་ཀ་ལ་དེ་ཝེག་སིན་བཟོ་ཡ་དེ་ད་ལྟ་ང་ཚོ་ད་ལྟ་ཀོ་རོ་ན་གཅིག་པོ་ག་ལ་ཝེག་སིན་བཟོ་ཡ་མ་རེད། སང་སྔོན་མ་ནས་ཝེག་སིན་སྔོན་མ་ནས་ཝེག་སིན་བཟོས་བསྡད་མཁན་གྱི་འདི་ཀམ་པ་ནི་ཅིག་རེད་དོ། ད་ཁོ་ཚོས་སྔོན་མ་ན་ཚ་མང་པོ་ཅིག་ག་བཟོ་དང་ཨེ་བོ་ལ་ལ་ཡ་དེ་འདི་དང་དེ་འདྲའི་ག་ལ་དེ་རྐྱང་རྐྱང་བེད་སྤྱོད་བཏང་འདུག་ཨེ་ཌི་ནོ་བྷའི་རེ་སི་དེ་བྷའི་རེ་སི་དེ་བེད་སྤྱོད་བཏང་ཤག་ད་ཡིན་ནའི་ཨེ་བོ་ལ་དེ་གའི་ཚང་མ་ཁྱབ་ཆེན་པོ་འགྲོ་ཡ་མེད་ཙང་དེ་ག་ཟིག་གི་སྐད་འགྲོ་ཡ་མ་རེད། ད་ཡིན་ནའི་ད་ལོ་ད་ལྟ་ཀོ་བིད་ར། ཀོ་བིད་19་ག་ལ་ཁོ་ཚོས་ད་ག་རང་བེད་སྤྱོད་བཏང་ཤག་ད་ཡིན་ནའི་ག་འདྲ་བེད་སྤྱོད་བཏང་ལབ་ན། ཁོ་ཚོས་ང་ཚོ་ཀོ་བིད་19་ག་ལ་ནད་འབུ་དེ་བཟོ་ལྟ་དེ་འདྲ་རེད་བ། དེ་འདྲ་ཏོག་དབྱིབས་བཟོ་ལྟ་ཡིན་ཙང་། དེའི་ག་ལ་སི་པའིག་པྲོ་ཊིན་ད་གིན་ཡན་ལ་སི་པའིག་པྲོ་ཊིན་ག་ལ་DNA་དེ་རེད་བ། ཁོ་ཚོས་DNA་དེ། དེ་ག་ལ་S པྲོ་ཊིན་བརྗོད་ར། དེའི་DNA་དེ་ཁྱི་རེད་བ། DNA་དེ་ཁྱི་ནི་ཁོ་ཚོས་བྷའི་རེ་སི་གི་གཟུགས་པོ་ནང་ལ་ཡར་བླུགས། ར། དེ་གི་ཚང་མ་ཇེ་ནེ་ཊིག་ཨིན་ཇི་ནི་ཡ་རིང་རེད་ད། ཐབས་ཇུས་ར། དེ་ན་བླུགས། དེ་ག་བ་ལབ་ན། དེ་ཧོ་སི་སེལ་ལ་ང་ཚོ་དེ་ཚོད་ལྟ་བྱེད་ས་གི་གཟུགས་པོ་སེལ་བརྗོད་ར། ད་ཧོ་སི་སེལ་དེ་ཁོ་རེ་ནང་ལ་ནུ་ཁི་ལེ་སི་ཡོད་རེད། དེ་ནང་ལ་DNA་ཡོད་ར། དེ་དེ་ལ་ཟུག་རེད་ད། འདི་ཟུག་རེད་ད། དགོངས་དག་དེ་མ་རེད། འདི་ཟུག་རེད་ད། ད་དེ་ལ་ཟུག་རེད་བ། དེའི་ནང་ལ་ཁོས་འདི་ཁྱེར་སླེབས་སོང་ད་གིན་དེ། དེ་ན་དེ་ག་ཅིག་DNA་ད་གིན་དེ་ན་བླུགས་སོང་ཨ། ཨེ་ཌི་ནོ་བྷའི་རེ་སི་ཁོ་གཟུགས་པོ་དེ་ཁོས་ག་ཅིག་བེད་སྤྱོད་བཏང་རེད། ཝེག་ཊར་ར། ཡིན་ནའི་ནང་ལོགས་ཀྱི་DNA་དེ་ང་ཚོ་ཀོ་རོ་ན་བྷའི་རེ་སི་གི་DNA་དེ་ཁྱེར་དེ་ན་བླུགས། ཁོ་དེ་ན་རྒྱབ་པ་རེད། ད་ཁོ་དེ་ན་འགྲོ་རེད། དེ་ན་འགྲོ་དུས་བྷའི་རེ་སི་དེ་DNA་དེ་སླེབས་སོང་ཨ། ཡིན་ནའི་DNA་གི་ཧོ་སི་སེལ་གྱི་ནང་ལོགས་ལ་ཁོས་ཀྱི་DNA་ལ་ཐོ་བཏང་ཡོད་མ་རེད། ཐོ་བཅད་བཏང་ཡོད་མ་རེད། ཡིན་ནའི་ཁོས་ཀྱི་དེའི་ནང་ལོགས་ཀྱི་ནང་ལོགས་ལ་མི་ཌི་ཡམ་མང་པོ་ཡོད་ར། ཆ་རྐྱེན་མང་པོ་ཡོད་ར། རའི་བོ་ཛོམ་ཡིན། རའི་བོ་ཛོམ་དང་ད་དེའི་ནང་ལ་ཡང་མཐུན་རྐྱེན་མང་པོ་ཡོད་ར། དེ་གའི་བེད་སྤྱོད་བཏང་ནས་ཁོས་པྲོ་ཊིན་བཟོས་རེད། དེ་ན་འཛུལ་ནས་ཁོས་པྲོ་ཊིན་བཟོས། པྲོ་ཊིན་དེ་གཅིག་པ་གཅིག་རྐྱང་ད་གིན་ནང་བཞིན་ཨན་སེལ་ལ་མངོན་རེད། ཕྱི་ལོགས་ལ་སེལ་ཧོ་སི་སེལ་གྱི་མེམ་བྷ་རེན་སྒང་སྟོན། ཨན་མེམ་བྷ་རེན་སྟོན་པ་ནང་བཞིན་ད་གིན་ང་ཚོ་འགྲོ་སོང་བ། ཊི་ཧེལ་པར་སེལ་དང་དེ་འདྲ་འགྲོ་སོང་། དེ་འདྲ་གཅིག་པ་གཅིག་རྐྱང་འགྲོ་ནས་གཞི་ནས་གཟུགས་པོའི་པ་ལ་སི་མ། བི་སེལ། ཊི་ཧེལ་པར་སེལ་གྱི་ཨ་ནི་ཨིན་ཊར་ལུ་ཀིན་མང་པོ་ཞིག་བཏོན་སོང་བ། ཨིན་ཊར་ལུ་ཀིན་མང་པོ་ཞིག་བཏོན་སོང་བ། ཊི་ཧེལ་པར་སེལ་གྱི་མཉམ་དུ་སྦྱར་ནས། ཨ་ནི་ཊི་ཧེལ་པར་མཉམ་དུ་སྦྱར་ནས་ཨིན་ཊར་ལུ་ཀིན་མང་པོ་བཏོན་ནས་ཨིན་ཊར་ལུ་ཀིན་གྱི་བི་སེལ་མང་པོ་ཅིག་འཚར་འཕེལ་བྱུང་སོང་། འཚར་འཕེལ་བྱས་ནས་ད་དུང་དམིགས་བསལ་ཌི་ཕ་རེན་ཤི་ཡེཊ་ག་བ་ག་བྱས་ལབ་ན་པ་ལ་སི་མ་མང་པོ་ཅིག་བཏོན་སོང་། པ་ལ་སི་མ་དེ་གས་ཀྱིས་ཨ་ནི་མཐའ་མ་དེ་ཨན་ཊི་བོ་ཌི་མང་པོ་ཞིག་བཏོན་སོང་ར། ཨན་ཊི་བོ་ཌི་དེ་གས་ཀྱིས་ཨ་གཞུག་མ་དངོས་སུ་དེ་དངོས་སུ་སླེབས་དུས་ཙམ་པ། གཟུགས་པོ་ནང་སླེབས་དུས་ཙམ་པ་ཨན་ཊི་བོ་ཌི་གིས་ཨ་ནི་དངོས་སུ་ཨ་ནི་ཏོག་དབྱིབས་ནད་འབུ་དེ་དེ་འདྲ་ཡིན་ན་ཨན་ཊི་བོ་ཌི་འདི་སྒང་སྦྱར་འགྲོ་གི་འདུག་ཨ་ནི་བཀག་ཤོག་ཁོའི་ནུས་པ། ཁོ་དམིགས་བསལ་སི་པའིག་པྲོ་ཊིན་ལབ་འདུག་ཕྱི་ལོགས་ལ་སི་པའིག་པྲོ་ཊིན་དེ་ཡོད་ཙམ་པ་འདི་བཀག་ཤོག་དུས་ཙམ་པ། འདི་བཀག་ཡོང་དུས་ཙམ་པ་ཁོའི་གི་ནུས་པ་མེད་པ་ཆགས་འགྲོ། ནད་འབུ་འདི་ག་ཅིག་ནུས་པ་མེད་པ་ཆགས་དུས་ཁོ་མེད་པ་ཆགས་འགྲོ། གཟུགས་པོ་ནང་ལ་ང་ཚོ་གཟུགས་པོ་ལ་གནོད་སྐྱེལ་ཐུབ་ཀྱི་མ་རེད། འོ་དེ་འདིར་ད་ཚན་རིག་རྒྱབ་ལྗོངས་འགྲོ་སྟངས་དང་རང་རེད། རེད་བ། ད་དེ་རིང་འདི་དུས་ཚོད་མང་འགོར་སོང་ར། དགོངས་འགལ་མེད་པ་བྱེད། ཨ་ནི་འདི་གང་འགྲེལ་བཤད་སྨན་བཟོས་སྟངས་དང་ཨ་ནི་འདི་རྒྱབ་ལ་ཚད་རིང་རྒྱབ་ཆུང་བྷ་རེ་སི་དེ་གི་ག་འདྲས་བཟོ་གི་ཡོད་མེད་དང་གཟུགས་པོ་ནང་ལ་ཝེག་སི་ནེ་ཤན་དང་པོ་སྔོན་ལ་འགྲོ་དུས་ཙམ་པ་གཟུགས་པོ་ཝེག་སིན་རྒྱབ་དུས་ཙམ་པ་གཟུགས་པོ་ནང་ག་འདྲས་འགྲོ་གི་ཡོད་མེད་དེ་གི་མགོ་ཚོས་ར། བྱས་ཙང་འོ་འདི་འདྲས་རེད་ར། དེ་གི་སེལ་ནང་རྒྱབ་ད་ང་ཚོ་ཕའི་ཛར་བྷ་ཡོན་ཊེག་གི་mRNA་བེད་སྤྱོད་བཏང་སོང་ཨ། ཨ་ནི་ང་ཚོ་གཞན་པ་དེ་གི་ཨེ་ཌི་ནོ་བྷ་རེ་སི་བེད་སྤྱོད་བཏང་སོང་ཨ། འོ་དེ་གས་བེད་སྤྱོད་ག་འདྲ་བཏང་ཡོད་མེད། འོ་དེ་འདྲས་ཅིག་བྱུང་སོང་ར། ཁ་གསལ་པོ་བྱུང་བའི་རེ་བ་ཡོད། འོ་དེ་ནས་འདི་བྱས་ད་འོ་ག་འདྲ་འདི་རེད། ད་ང་ཚོ་འོ་ད་གིན་ཚན་རིག་རྒྱབ་ལྗོངས་འགྲོ་ན་སེལ་ནང་ག་འདྲས་འགྲོ་མེད། ད་ཝེག་སིན་འདི་ང་ཚོ་གཞུག་མ་སེལ་ང་ཚོ་ཨི་མིའུན་སི་སི་ཊེམ་ནང་བི་སེལ་ད་དེ་གས་བརྒྱུད་ནས་ང་ཚོ་ཧ་གོ་ནས་ཨ་ནི་ཝེག་སིན་འདི་གས་ཚང་མ་ནུས་པ་མེད་པ་བཟོས་དང་མ་རེད། བྷ་རེ་སི་འདི་ནུས་པ་མེད་པ་བཟོས་ད་དེ་གས་ཚང་མ་ད་འདི་ད་ལྟ་འགྲོ་སོང་བ་དེའི་འགྲེལ་བཤད་ཡག་པོ་སེམས་ལ་ཉར་རོགས་གནང་། ཨ་ནི་འདི་གས་ཚང་མ་ང་ཚོ་ཨེ་ཕི་ཀེ་སི་འགྲོ་སྟངས་འདི་བྱས་བྱས་ཙང་ད་འདི་གས་ཚང་མ་བརྒྱུད་ནས་ད་ང་ཚོ་ཝེག་སིན་འདི་གས་ཚང་མ་ད་མི་ནང་མར་རྒྱབ་ཡ་འགོ་ཚུགས་ཡོད་རེད་བ། ད་ད་ལྟའི་འདི་ནང་ལ་ད་ལྟ་ཛའི་ཌས་ལབ་ཡ་འགྲོ་དང་ཡང་རྒྱ་མི་གི་སའི་ནོ་ཝེག་སའི་ནོ་ཕར་མ་ལབ་ཡ་འདི་ཡང་ཝེག་སིན་མང་པོ་འདུག་ར། ད་འདི་གས་ཚང་མ་རྒྱལ་ཁབ་སོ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 ་གི་ཡང་གལ་ཆེ་ཆུང་པ་དང་ཡང་རྒྱལ་ཁབ་སོ་སོ་གི་ཨ་ནི་གང་ནས་མ་ཨ་ནི་འཛིན་སྐྱོང་གི་འགྲོ་སྟངས་དཔག་པའི་ཁོ་རྒྱབ་ངོས་འཛིན་ཐོབ་མ་ཐོབ་ད་འདི་འདྲས་མང་པོ་ཞིག་འགྲོ་གི་རེད་བ། ད་སྤྱིར་བཏང་ད་ལྟ་བྷ་རེ་སི་སྐོར་བྷ་རེ་སི་འདི་ག་ལ་ཝེག་སིན་བཟོ་མཁན་སྐོར་དཔེ་ཞེ་པོ་མང་པོ་ཡོད་རེད། ད་ཚོགས་པ་ཆུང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 ་ད་རྒྱལ་ཁབ་ལོགས་ཀ་ལོགས་ཀ་ན་བཟོ་མཁན་མང་པོ་མང་པོ་ཞིག་ཡོད་རེད། ད་མང་པོ་ཞིག་ད་ལྟ་ད་གིན་ཊ་ར་ཡལ་མང་པོ་ཞིག་འགྲོ་སོང་། རིམ་པ་མང་པོ་ཞིག་འགྲོ་སོང་། དེ་གའི་རིམ་པ་གསུམ་པ་དེ་བར་འགྲོ་བསྡད་མཁན་མང་པོ་ཞིག་འདུག་ར། རིམ་པ་གསུམ་པ་ནས་ངོས་འཛིན་ཐོབ་དགོས་ར། ངོས་འཛིན་ཐོབ་ནས་གཞི་ནས་ཛ་དྲག་ལ་བེད་སྤྱོད་བཏང་ཡ་ད་དེ་འདྲས་མང་པོ་ཞིག་འགྲོ་དགོས་ར། བྱས་ཙང་ད་ལྟ་ཡོང་ནས་ཡོང་བཞིན་པ་རེད། ད་2021་ལོ་གཏམ་བཟང་འདྲ་བོ་བྱས་ནས་ད་ལྟ་སྨན་གྱི་ད་ལྟ་ཏོག་དབྱིབས་ནད་དུག་སྒང་ལ་སྨན་ཁབ་མང་པོ་ཅིག་བཟོས་ཡོད་ར། སྨན་ཁབ་མང་པོ་བཟོས་ད་མང་པོ་ཞིག་རྒྱབ་ཡ་འགོ་བཙུགས་ཡོད་རེད། ད་ཡིན་ནའི་མང་པོ་ཅིག་དྲི་བ་སླེབས་ཡོད་རེད། དེ་རྒྱབ་ནས་སའིཌ་ཨི་ཕེག་ད་ལྟ་ཁ་ཤས་ལ་ནི་སའིཌ་ཨི་ཕེག་དང་ཏིས་ཏིས་དམར་པོ་ཆགས་ཡ་དང་ཏིས་སྐྲང་ཡ་དང་ཟ་བྲལ་ལངས་ཡ་མ་གཏོགས་མི་འདུག་ལབ་ཡོད་རེད། ཡིན་ནའི་ག་རེ་ནས་ཡོང་སྲིད་རེད་ར། དེ་གི་ཚང་མ་ད་སོ་སོ་སོ་བརྟག་དཔྱད་བྱས་བྱས་ཨ་ནི་ད་ལྟ་འདི་སྒང་ལ་འགྲེལ་བཤད་རོབ་ཙམ་རྒྱག་ཚར་ར། ཨ་ནི་བྱས་ནས་ཁྱེད་རང་ཚོ་མར་གུ་གལ་དང་འདི་གི་ནང་གཟིགས་དང་ར། ག་འདྲས་འདུག་ཨ་ནི་ཡང་གནས་ཚུལ་གསར་པ་གསར་པ་གསར་པ་ཅིག་དྲ་རྒྱ་ཁག་དང་ཨ་ནི་ཡང་གསར་འགྱུར་ཁག་བརྒྱུད་ལམ་བརྒྱུད་ནས་གནས་ཚུལ་ག་རེ་ག་རེ་ཤེས་ཀྱི་འདུག་དེ་གའི་ཉི་མ་ཉི་མ་ཉི་མ་དོ་སྣང་གནང་དང་ཨ་ནི་གསལ་པོ་གོ་ཚོད་ཡོད་རེད་བསམ་གྱི་འདུག་ར། འོ་དེ་འདྲས་བྱས་ནས་ད་རྒྱ་གར་ནང་ལོགས་ལ་ཝེག་སིན་འདི་རྒྱག་ཡ་ད་ཏ་རིག་སྤྱི་ཟླ་དང་པོའི་ཏ་རིག 2021་གི་སྤྱི་ཟླ་དང་པོ་ཏ་རིག་16་ནས་འགོ་བཙུགས་ཡོད་རེད། ད་16་ནས་མར་འགོ་བཙུགས། སྔོན་ལ་ཕ་རོན་ལའི་ནར་དང་ད་གལ་ཆེ་དེ་གའི་ཚང་མ་རྒྱག་པ་རེད་བ། ད་མི་མང་དཀྱུས་མ་ནང་ལ་མར་སྤྱི་ཟླ་དྲུག་པ་བདུན་པ་བརྒྱད་པ་ད་འདི་ནས་མར་སླེབས་མདོག་ཁ་པོ་རེད། ཡིན་ནའི་ད་ད་ལྟ་གལ་ཆེན་པོ་དེ་ངས་ཀོ་ཝིན་ལབ་ཡ་བཀོལ་སྤྱོད་མཉེན་ཆས་འདི་ཁ་པར་ནང་ལ་ཕབ་ལེན་བྱེད་དགོས་ཡ་ཞིག་འདུག་བ། ད་ཡིན་ནའི་ང་རང་ཚོ་བོད་མི་གཞིས་ཆགས་དང་བོད་པའི་ས་ཁོངས་ཁྱབ་ཁོངས་ཡོད་མཁན་དེ་གའི་ཚང་མ་ལོ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་དེ་བཞིན་གྱི་ཨ་ནི་ཡང་ཁོ་སྐབས་སྐབས་དུས་དུས་ལ་ནི་ཁོ་འཛིན་སྐྱོང་ནས་མར་ག་འདྲ་བྱེད་དགོས་མེད་དང་ལམ་སྟོན་ཕེབས་ཐོག་རེད། འོ་དེ་འདྲ་བྱས་ཨ་ནི་དེ་མ་སླེབས་བར་དུ་ད་ང་ཚོ་ཝེག་སིན་སོ་སོར་མ་བརྒྱབ་བར་དུ་ག་དུས་ནས་ཉེན་ཁ་ཡོད་ཡོད་པ་རེད། བྱས་ཙང་ག་དུས་ནས་ཁ་རས་དཀྲིས་ནས་ཕེབས་དེ་གལ་ཆེན་པོ་རེད་དོ། ཁ་རས་བརྒྱབ་ར། གཟབ་གཟབ་བྱས་གལ་ཆེན་པོ་རེད། ཝེག་སིན་ལེན་ནི་ཝེག་སིན་ད་ལྟ་ཕྱི་རྒྱལ་ཁག་ལ་ཝེག་སིན་ཐེངས་མ་གཉིས་པ་བརྒྱབ་ཚར་སྐྱོ་ཡོད་རེད་ར། ཨ་ནི་དེ་རིང་རང་ཆ་བཞག་པ་ཡིན་ན་ད་རང་ཞོགས་ཀས་འདྲ་བོ་ཡིན་ན་ཨ་ནི་པུ་ནེ་ནས་ད་ཝེག་སིན་ཕོན་ཆེན་པོ་མང་པོ་ཞིག་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཚུར་དབོར་ཡོང་གི་འདུག་ཨ། དེ་རིང་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཨ་རིའི་སྲིད་འཛིན་ད་ལྟ་སྲིད་འཛིན་གསར་པ་ཨ་ནི་དེ་ཇོ་བྷའི་ཌེན་ཁོ་རང་གིས་ད་ཁབ་གཉིས་པ་དེ་རྒྱག་ཡ་འགོ་བཙུགས་འདུག་ད་བྱས་ཙང་ཨ་རིའི་ནང་དུ་ཁབ་གཉིས་པ་ཝེག་སིན་གཉིས་པ་རྒྱག་ཡ་འགོ་བཙུགས་ཡོད་རེད། ད་རྒྱ་གར་ནང་ད་ནི་གཞི་ནས་འགོ་བཙུགས་ཡོད་རེད། ཨ་ནི་ཁབ་གཉིས་པ་རྒྱག་ནི་སའིཌ་ཨི་ཕེག་མང་ཆེ་རུ་བདུན་ཕྲག་གཉིས་གཉིས་གཉིས་བྱས་གཉིས་བྱས་ནས་ཧ་གོ་ལ། ད་ཉི་མ་14་ནང་ལ་ཧ་གོ་འདུག་ཡིན་ནའི་ད་ག་རེ་ནས་ཡོང་སྲིད་ར། ད་ང་ཚོ་ཤེས་ཐུབ་མ་རེད། ད་ངས་ན་ཚ་ལས་ཅི་མེད་པ་ལས་ད་གང་ལྟར་རྒྱབ་བཞག་ནས་སྐྱོན་མི་འདུག་ལབ་མཁན་མང་པོ་ཞིག་འདི་མང་པོ་ཞིག་གིས་རྒྱབ་ཀྱི་ཡོད་རེད་ར། བྱས་ཙང་ཨ་ནི་ཡང་ཁ་ཤས་ཕྲུ་གུ་འོ་མ་སྤྲད་ནས་ཨ་མ་དང་ཡང་སྔོན་ལ་ཕྲུ་གུ་ཡོད་རྒྱུ་ཨ་མ་དང་དེ་གི་འབྲེལ་བ་མང་པོ་སླེབས་འདི་འདུག་ར། དེ་བར་དྲ་ལམ་ཁག་ལ་རྒྱབ་ན་འགྲིག་གི་རེད་མ་རེད་ལ། ད་དེ་གི་ཚང་མ་སོ་སོས་ཀྱི་དཔྱད་པ་བྱས་ཤག་ར། ཨ་ནི་སོ་སོས་དཔྱད་པ་བྱས་ནས་ཕྱི་རྒྱལ་ཁག་ཏུ་ཡིན་ན་ཡང་ཁ་ཤས་ཅི་མེད་པ་ལས་ད་རྒྱབ་ན་ཡག་ག་འདུག་ལབ་ནས་རྒྱག་མཁན་འདུག་ར། ད་སའིཌ་ཨི་ཕེག་མང་ཆེ་བདུན་ཕྲག་གཉིས་ནང་ལ་ཧ་གོ་བས་ནས་ཡང་ཁ་ཤས་ཁ་ཤས་ལོ་ནས་ལོ་ལོ་བྱས་ནས་སའིཌ་ཨི་ཕེག་དོན་ཡོང་སྲིད་པ་རེད་ར། ཡིན་ནའི་ཤེས་ཐུབ་མ་རེད། ད་ནི་རེ་བ་བཟང་ས་རྒྱག་ཡོད་ཙང་ད་གང་ལྟར་ཅི་མེད་པ་རེད། ད་ང་ཚོ་ཝེག་སིན་ཡོད་པ་ཡོད་སྐྱོ་དེ་རྒྱབ་བཞག་ན་བརྟན་པོ་ཡིན་ཙང་བྱས་ཙང་ཝེག་སིན་འདི་གས་ད་དོན་ཡོང་གི་རེད། བྱས་ད་དེ་བར་དུ་སོ་སོ་སོ་གཟབ་གཟབ་བྱས་ཨ་ནི་ཁ་རས་གྱོན་ཡ་དང་ལག་པ་བཀྲུ་ཡ་དང་གང་ཅིའི་ཐོག་ནས་ཨ་ནི་གཟབ་གཟབ་གནང་རོགས་གནང་། དེ་རིང་དམིགས་བསལ་ང་ཚོ་དེ་རིང་ནམ་རྒྱུན་མིའི་གཟུགས་པོའི་མ་ལག་10་དེ་ད་ལྟ་འགྲོ་དེ་འགྲོ་བཞིན་པ་རེད། དེའི་བར་དུ་དེ་ལ་གལ་ཆེན་པོ་བྱས་ནས་ད་ལྟ་བརྗོད་གཞི་འདི་དམིགས་བསལ་འདིའི་བར་སྟོན་གལ་ཆེན་པོ་བྱས་སྟོན་དགོས་རྒྱུ་མཚན་ག་རེ་ལབ་ན། ད་རྒྱ་གར་ནང་ད་ལྟ་ཝེག་སིན་མང་པོ་ཞིག་ད་ལྟ་དོན་ཡོང་ཡ་ད་ལྟ་གནས་ཚུལ་དང་གསར་འགྱུར་བརྒྱུད་ལམ་ཁག་ནས་མང་པོ་ཞིག་ནང་ལ་འདི་ག་ལ་སྐད་ཆ་བྱུང་གི་ཡོད་ཙང་ཨ་ནི་ཡང་དེ་ནས་དེ་སློབ་ཚན་ཟིན་ནས་ མང་སློབ་ཚན་ཟིན་ནས་དམངས་ལ་ཡང་འདིའི་སྒང་ལ་དྲི་བ་མང་པོ་ཞིག་དང་ཡང་འདི་གནས་ཚུལ་ཁ་ཤས་ཡང་གོ་རྟོགས་ཡག་པོ་མཁྱེན་མ་མཁྱེན་དེ་འདྲས་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་ནས་དེ་རིང་རྐང་བཙུགས་ནས་སློབ་ཚན་འདི་འདི་སློབ་ཁྲིད་བྱས་ནས་སློབ་ཚན་འདི་མར་བཏོན་ཡིན། ཕལ་ཆེར་འདི་བརྒྱུད་ནས་རོབ་ཅིག་ཁོང་ཚོས་ཀྱི་བརྒྱུད་ལམ་འགྲོ་སྟངས་ག་འདྲ་ཡིན་མིན། ཨེ་ཕི་ཁེ་སི་ག་འདྲ་རྩིས་རྒྱག་ཡོད་མེད་དང་། འཛིན་སྐྱོང་ཐོག་ནས་རྒྱ་གར་གྱི་འཛིན་སྐྱོང་ཐོག་ནས་སྨན་འདི་འགྲོ་སྟངས་ག་འདྲ་ཡིན་མིན་དང་། ག་འདྲ་ག་འདྲ་འགྲོ་ཡ་འཆར་གཞི་ཡོད་མེད་དང་། འདི་འདྲ་ཚང་མ་དེ་རིང་རོབ་ཅིག་འགྲེལ་བཤད་རྒྱག་ཨ་ནི་རོབ་ཅིག་ཁྱེད་རྣམ་པ་མཁྱེན་ཡ་གི་རེ་བ་ཡོད། འདི་བར་དུ་ཝེག་སིན་མ་སླེབས་བར་དུ་ཨ་ནི་གཟབ་གཟབ་ཞུ་རོགས་གནང་། ག་རེ་སྐྱོན་རོགས་གནང་། ལག་པ་བཀྲུས་རོགས་གནང་། ཐུགས་རྗེ་གནང་།